ད་ཁྱེད་ཀྱིས་ང་བསྡད་ཚར་དུས་ཁྱེད་ཀྱིས་ཟེར། ཁྱེད་ཀྱིས་ཕེབས། ང་རེད་ད་ཨེ། ནང་སྒོ་བཏབ་ཀྱི་བ་ད་པེ་ས་ར། སྒོ་ཕྱེ་སོང་། ཨོ་རེད་རེད་རེད། ཁྱེད་ད་ག་ཚོད་ཅིག་དཔེ་ཡག་པོ་འདུག་ཨོ་ཡ་ད་འགྲིག་ཡ། དེ་རེད་སྒོ་དེ་ད་རང་དེ་རང་མང་པོ་འདུག་གང་ལ། ཨོ་ཡ་ཨོ་ཡ་ད་རེད། ད་ཁྱེད་ད་ག་རང་འགྲིག་ཤག་ད་ད་ནང་བཞིན་གྱི། འདི་གང་ས་ཡིན་སྒོ་བཏབ་འགྲོ་རེད། ཀ་ལི་ཀ་ལི། ཡོ་གོ། ད་འདི་དེ་ཤག་ད་ལྟ་མཐོང་ད་མཐོང་ན་ཚང་མ་དེ་དང་། ལགས་སོ། དེ་ནི་ང་གཉིས་སྤྱི་བཏང་གི་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ངའི་ཁ་བརྡ་མར་འགོ་འཛུགས་དུས་ད་སྤྱི་བཏང་ཁྱེད་རང་དང་པོ་གལ་ཆེ་ནི་ལམ་ཅིག་གི་བོད་ཡིག་བོད་སྐད་ཆ་ནང་པ་བྱས་སྐད་སྒྱུར་བྱས་སྐད་ཆ་ཡོང་ཞིག་དང་བྱས་ཡ་ཡང་སོ་སོ་ལ་ཚོར་བ་ནི་སྐད་སྒྱུར་གྱི་ཉམས་མྱོང་དེ་ཏོག་ཙམ་ཏོག་ཙམ་རེད་བ། ལགས་སོ། དེ་རེད་ད། ལགས་སོ། ཁ་བརྡ་འདྲ་བོ་ཅིག་ཡོད་རེད་བ། ལགས་སོ། ཨ་ནི་བོད་སྐད་རང་གི་བཏང་རོགས། ལགས་སོ། མདང་དགོང་མཁན་པོ་ངེད་གཉིས་ཀ་ཡང་དེ་འདྲ་བྱས། མཁན་པོ་བསྟན་འཛིན། མཁན་པོ་བསྟན་འཛིན་ཁྱེད་ཚོ་ཅིག་ལྟ་རོགས་བྱས། རེད། དཔེ་ཡག་པོ་བྱུང་། ཡ། ཁྱོད་གསུང་སྐད་དེ་ཏོག་ཙམ་ཆེ། ལ། གསུང་སྐད། ཏོག་ཙམ་ཆེ། ཏོག་ཙམ་ཆེ། རྦད་དེ་ཆེ་ཆེ་མ་དགོས་ད་ཡིན་ན་མཚམས་མཚམས་རྦད་དེ་ཆུང་སོང་ན་ཡང་དེ་ཅིག་ཤེས་ན་སྐད་ཆེན་སེང་གི་གོ་མ་ར། ཨ་ཡ་ཡ། སྐད་ཆེན་མཚན་ག་རེ་ཞུ་དགོས་ར། ང་མིང་ཨི་ན། ཨི་ན་རེད་བ། བོད་སྐད་མིང་འཕྲིན་ལས་དབང་མོ། འཕྲིན་ལས་དབང་མོ་ཨི་ན་ཨ་ལ་ལ་སོ་ཨི་ན་ཨ་དེ་དེ་ཧ་ལ་ལ་སོ། ཕ་ཡུལ་ག་ནས་རེད་བ། ད་དེ་ཁྱེད་རང་གི་ཨོ་སི་ཀྲི་ཡ། ཨོ་སི་ཀྲི་ཡ། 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 ཡུ་རོབ་ཡུ་རོབ། ཁ་འཕྲིན་ལས་དབང་མོ་རེད་བ། དེ་ཨི་ན། བདག་དང་འབྲེལ་དུ་ཨི་ན། ལགས་སོ་ད་ལྟ་རེད། ཨོ་ལགས་སོ། ད་དེ་རིང་ང་ཚོ་གི་རོང་ཟོམ་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ལ། དེ་ནས་དམིགས་བསལ་སྐུ་མགྲོན་ཅིག་གདན་འདྲེན་ཞུས་ནས། ད་ནམ་རྒྱུན་ཡིན་ན་ང་ཚོ་གི་ད་ཟོམ་གི་ནང་ནས་མཉམ་དུ་གླེང་མོལ་བྱེད་ཀྱི་ཡོད་རེད། ད་དེ་རིང་ཡིན་ན་དམིགས་བསལ་གྱི་ཧ་ཅང་གོ་སྐབས་བཟང་པོ་ཞིག་སྟེ། ད་མི་དང་མི་ངོ་ཐུག་ནས་དངོས་སུ་ཐུག་ཡ་ཡོད་པ། དེ་འདྲའི་ཞིག་གི་ཐོག་ནས་གླེང་མོལ་ཞུ་གི་ཡོད་རེད་བ། ལགས་སོ། ང་ཚོ་གླེང་མོལ་ཞུ་ཡ་གི་རྒྱབ་ལྗོངས་འདྲ་བོ་ཡིན་ན་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་ད་ལྟ་ཨ་རི་ཟོ་ན་གི་ཆོས་ཚོགས་རེད། དེ་འདྲ་རེད། དེ་ནས་ང་ཚོ་དེ་རིང་གླེང་སྟེགས་ཀྱི་ཐོག་ལ་གདན་འདྲེན་ཞུས་པ་དེ་ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་སྐུའི་གསུང་སྒྱུར་དེ་གི་ཨི་ན། ད་བོད་ཀྱི་མཚན་ལ་འཕྲིན་ལས་དབང་མོ་རེད་བ་ལ། འཕྲིན་ལས་དབང་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ད་དེ་རིང་སྤྱིར་བཏང་གི་ཁ་བརྡ་རེད་ལ། ཁ་བརྡ། ང་ཚོ་བལ་ཡུལ་བཤད་སྟངས་ཡིན་ན་ཁ་བརྡ། གླེང་མོལ་ད་ག་ཚོད། ལྷོད་ལྷོད་བྱས་ནས་ཁ་བརྡ་ཞུ་ཡ་རེད། དེ་ཁ་བརྡ་ཞུ་ཡ་དེ་གཙོ་བོ་ག་རེ་ཡིན་ཟེར་ན། ད་ཁྱེད་རང་འདྲ་བོ་ཡིན་ན། བོད་པ་མ་རེད་བ། ཨ་ནི་ཡིན་ན་ཡང་བོད་སྐད་དང་བོད་ཡིག་དེ་དཔེ་ཚད་མཐོན་པོ་སྦྱངས། ད་ཁ་སང་ང་ཉི་མ་ཁ་ཤས་ལ་གསུང་ཆོས་ལ་ཡར་བཅར་རེད། ཨ་ནི་ཁྱེད་རང་གིས་ང་ཚོ་དྲི་བ་དྲིས་ལན་གྱི་བཀའ་བསྒྱུར་ཡང་གནང་རེད། ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གསུང་ཡིན་ན་རེད། ང་ཚོ་བཤད་པ་ཡིན་ན་འདྲ། ད་སྐད་ཆ་ག་འདྲའི་རིང་པོ་ཅིག་བཤད་བཞག་ན་ཕལ་ཆེར་ཚིག་གཅིག་ཀྱང་མ་ལྷག་པ། ཚིག་དང་དོན་གཉིས་ཀ་མཉམ་དུ་བསྒྱུར་ཐུབ་པ་དེ་འདྲའི་གི་ཅིག་ནུས་པ་ཅིག་འདུག་བ། དེ་འདྲ་ཡིན་དུས་དེ་ད་དཔེ་མི་སྲིད་པ་རེད། ད་ཡིན་ན་ཡང་དེ་ཡང་ཁོ་རང་ཅིག་དེ་རིང་ཁྱེད་རང་སྐྱབས་རྗེ་མགར་ཆེན་རིན་པོ་ཆེ་འགྲམ་ལ་བཞུགས་ནས་བཀའ་བསྒྱུར་གནང་དུས་ཨོ་དཔེ་ཡག་པོ་འདུག་ལབ་ཡ་དེ་མིའི་མཐོང་སྣང་རེད་བ། ཡིན་ན་དེ་རྒྱབ་ལོགས་ལ་ད་རྒྱབ་ལྗོངས་དང་རྒྱུ་མཚན་དང་དཀའ་ལས་དང་མང་པོ་ཞེ་པོ་ཅིག་ཡོད་རེད་བ་ལ། དེ་འདྲ་ཡིན་དུས་ད་ང་ཚོ་དེའི་ཐོག་ལ་གླེང་མོལ་ཞུ་གི་ཡིན། ལགས་སོ། ཨ་ནི་ཐོག་མ་ཁྱེད་རང་དེ་ཕ་ཡུལ་ག་ནས་རེད་ལགས། ང་ཕ་ཡུལ་ཨོ་སི་ཀྲི་ཡ་ཡུ་རོབ་ནས་ཡིན། ཨོ་ལགས་སོ། དེ་ནས་ཁྱེད་རང་ད་ག་འདྲ་བྱས་ནས་ནང་པ་གི་ཆོས་ལ་དང་པོ་དང་ཡང་ན་བོད་ཀྱི་སྐད་ཡིག་ལ་ཐོག་མ་དོ་སྣང་བྱུང་རེད། ད་ནང་ཆོས་ལ་དོ་སྣང་བྱུང་ནས་དེ་ནས་བོད་ཡིག་སྦྱངས་རེད། ད་ག་འདྲ་རེད། དེ་ཅིག་གསུངས་ད་དེ། ལགས་སོ། དང་པོ་ནང་ཆོས་ལ་དོ་སྣང་བྱས་ཡོད་རེད། ཨོ་ལགས་སོ། དེ་ནས་དེ་དུས་ང་ལོ་ཆུང་ཆུང་ར་རེད། ལོ་ཆུང་ཆུང་ང་ལོ་ཕལ་ཆེར་14་15་ཡིན་ས་རེད། ལགས་སོ། དེ་ནས་ང་ཨ་མྱེས། Grandfather ཁོ་རང་། རེད་རེད། ཨ་མྱེས་ཨ་མྱེས་རེད། ང་ཨ་མྱེས་ཁོ་རང་ད་སྒོམ་རྒྱག་ཡ་དེ་ནས་ནང་ཆོས་ལ་དགའ་བོ་ཡོད་རེད། ཨོ་ལགས་སོ་ལགས་སོ། ཁོང་ནང་པ་རང་མ་རེད། ཡིན་ན་ཁོང་དེ་ནས་དགའ་བོ་ཡོད་རེད། དེ་ནས་ཁོ་རང་ང་ལ་སྐུལ་མ་མང་པོ་གནང་ཡོད་རེད། ཨ་མྱེས་དེ་སྐབས་ལ། ལགས་སོ་ལགས་སོ། དེ་ནས་ནང་ཆོས་དགའ་སོང་། ཡིན་ན་ཡང་ང་ཚོ་ཕ་ཡུལ་དེ་ལ་ཡང་གྲོས་ཚོགས་ཟེར་བླ་མ་དེ་སྐབས་ལ་གང་ཡང་ཡོད་མ་རེད། ལགས་སོ་ལགས་སོ། བོད་པ་ཡང་གཅིག་ཀྱང་མི་འདུག་དེ་སྐབས་ལ། ལགས་སོ། དེ་ནས་ང་ད་བླ་མ་དེ་ནས་སྒོམ་རྒྱག་སློབ་ས་རེད། རག་གི་མི་འདུག་རེད་རེད། དེ་ནས་དེ་ལོ་བྱས་ཚར་དུས་དེ་ནས་ལོ་ཕལ་ཆེར་19་20་སྐབས་ལ། ཨོ་ལགས་སོ། དེ་ནས་དེ་སྐབས་ལ་དེ་ནས་ད་ང་བླ་མ་དགོས་རེད། ཨོ་ལགས་སོ། སྒོམ་རྒྱག་དགེ་རྒན་དགོས་རེད་བསམ་སོང་། རེད་རེད། དེ་ནས་ང་རྒྱ་གར་ལ་སོང་། དེ་ནས་ཟླ་བ་གསུམ་སྐོར་ར་བརྒྱབ། རྒྱ་གར་ང་བླ་མ་བཙལ་དགོས་བསམ་སོང་། རྡ་རམ་ས་ལ་དང་། རྡ་རམ་ས་ལ་སོང་ཡིན། དེ་རིང་ལྡི་ལི་མན་ཇུ་དེ་ལ་ག་ས་ག་ལ་སོང་། རེད་རེད། ག་ས་ག་ལ་སོང་། ཕྱི་རྒྱལ་ཡོད་སོང་། དེ་ལ་ག་ས་ག་ལ་སོང་། དེ་ནས་ཡང་ཅིག་ང་ད་ན་བླ་མ་དེ་རེད་ཟེར་ཏེ་སྒོམ་ སྒོམ་རྒྱག་དགེ་རྒན་དེ་ན་ད་འདི་རེད། དེ་ནི་ང་ཞེ་དྲག་བསམ་མ་སོང་། ལགས་སོ། ཡག་ལགས་སོ། འགྲོ་རེད། དྲང་པོ་ལབ་ན། རེད་རེད། དེ་ནས་སོ་སོ་གི་དཔེ་ཨོ་ད་དེ་གི་བླ་མ་རེད་བཞག་བསམ་ཡ་འདྲ་བོ་ཅིག་རག་མ་སོང་ཟེར་བ་ར། དེ་ནས་ཁྲིད་མ་སོང་ར། ཡག་པོ་རེད། ཚང་མ་དཔེ་ཡག་པོ་རེད། ང་དེ་ང་ཡང་བཀའ་ཆོས་ཁ་ཤས་མང་པོ་ཞུས་ཡིན། ལགས་སོ་ལགས་སོ། ཡིན་ན་ད་དེ་ང་ཡིན་གཅིག་མིན་གཅིག་འདྲ་དགོས་རེད་ཐུག་དགོས་རེད། དེ་ནས་ཡང་བསམ་མ་སོང་། དེ་ནས་ང་ཡང་ཕ་ཡུལ་ལོག་ཡིན། དེ་ནས་ང་ད་དེ་ལོ་གཅིག་གི་རྗེས་ལ་ནི་ཕལ་ཆེར་དེ་ནས་དེ་དུས་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་སོང་། ང་རང་ཕ་ཡུལ་ང་རང་གི་གྲོང་ཁྱེར་དེ་ལ། ཨོ་ལགས་སོ། ག་ཚ་ལགས། དེ་ནས་དེའི་སྐབས་ལ་ད་ང་རང་ཡིན་གཅིག་མིན་གཅིག་འགྲོ་དགོས་རེད་བསམ་སོང་། ཨོ་ལགས་སོ། དེ་ནས་ང་ད་དུང་སློབ་གྲྭ་འགྲོ་དགོས་ཡོད་དེ་སྐབས་ལ། དེ་ནས་ང་སློབ་གྲྭ་རོགས་པ་ཅིག་དེ་གི་ཕ་མ་ང་ཚོ་ནང་པ་རེད། དེ་ནས་ངས་ཁོ་རང་ལ་འབྲེལ་བ་བཟོ་ཡིན། ད་ང་དེ་དུས་འཁོར་དབང་ཆེན་སྐབས་ལ་དེ་ང་ཅིག་དང་བླངས་ལས་ཀ་ཅིག་བྱེད་འདོད་ཡོད་ཞིག་ཁོང་ཚོ་ང་ཐབས་ཤེས་བྱ་རོགས་བྱེད་ལབ། དེ་ནས་ཁོ་རང་ཚོ་ཡ་ཡ་ལབ་སོང་། དེ་ནས་ང་མོ་ཊ་བཏང་མཁན། དེ་ནས་བླ་མ་དེ་ཚོ་མགྲོན་ཁང་ནས་དུས་འཁོར་དབང་ཆེན་ཕར་ཚུར་མོ་ཊ་བཏང་། དེ་ནས་བྱེད་ཤོག་ལབ་སོང་། དེ་ནས་དགའ་ཆེན་རིན་པོ་ཆེ་མོ་ཊ་བཏང་མཁན་ཆགས་སོང་། དེ་ནས་དང་པོ་མ་འགྲོ་སྔོན་ལ་དེ་ནས་དགའ་ཆེན་རིན་པོ་ཆེ་མགྲོན་ཁང་ལ་དོ། དེ་ནས་ཁྱེད་རང་སུ་རེད་ངོ་སྤྲོད་ཟེར། དེ་ནས་ཟེར་ཁོ་ཚོ་ང་ལབ་སོང་། དེ་ནས་ང་མགྲོན་ཁང་ལ་སོང་། དེ་ནས་རིན་པོ་ཆེ་མཇལ་སོང་། དགའ་ཆེན་རིན་པོ་ཆེ། དེ་ནས་ དགའ་ཆེན་རིན་པོ་ཆེ་ཕར་ཕེབས་བསུ་དང་སྐྱེལ་མ་སྐྱེལ་མཁན་དེ་རེད་བ། རེད་རེད་ཕར་ཚུར་སྐྱེལ་མཁན་དེ་རེད་བ། རེད་ལ། དེ་ནས་ང་ཚོ་དེ་དུས་འཁོར་དབང་མ་དེ་མཛད་རིམ་འགོ་མ་ཚུགས་སྔོན་ལ། དེ་ནས་ང་མགྲོན་ཁང་ལ་སོང་། དེ་ནས་རིན་པོ་ཆེ་ང་ད་ང་ཅིག་མོ་ཊ་བཏང་མཁན་གྱི་ངོ་སྤྲོད་ཅིག་ཞུ་དགོས་བསམ་སོང་། དེ་ང་མགྲོན་ཁང་ལ་སོང་། དེ་ནས་རིན་པོ་ཆེ་དེ་ལ་ཞབས་ལ་ཞུ་དགོས་ཡོད་རེད་མགྲོན་ཁང་། དེ་ནས་ང་དེ་ནས་རེད་ན་ཚིག་ཟེར། རེད་རེད་རེད། སྒོ་གདོང་ནས། ཡང་དེ་ནས་རིན་པོ་ཆེ། རིན་པོ་ཆེ་ན་ཞུ་གི་ཡོད་རེད། དེ་ནས་རིན་པོ་ཆེ་ང་རྒྱབ་མཐོང་གི་འདུག་དེ་ང་རིན་པོ་ཆེ་རྒྱབ་དེ་ན་ཟེར་གི་ར། ཁོང་སྐུ་རྒྱབ་ལ། ཁོང་སྐུ་རྒྱབ་ལ། ཧ་ལོ། དེ་ང་ཁ་ཡང་ཧ་གོ་མ་ར། རེད་རེད་རེད། འདི་འདྲ་བྱེད་ར། རེད་རེད། དེ་ནས་རིན་པོ་ཆེ་ན་བསྐོར་སོང་། དེ་ནས་ཁ་བསྐོར། དེ་ནས་ང་བསམ་སོང་། ད་དེ་རེད་བསམ་སོང་། ང་བླ་མ་དེ་རེད་བསམ་སོང་། དེ་ནས་ང་མིག་ཆུ་མང་པོ་བཏང་སོང་། དེ་ནས་ང་དཔེ་དགའ་སོང་རིན་པོ་ཆེ། དེ་ནས་ད་ཤི་དེ་ལ་ཞུ། དེ་ནས་ང་ཁ་བཏགས་ཅིག་ཁོས་ཁ་ཡང་ཧ་མ་གོ། རེད། དེ་ནས་ང་རིན་པོ་ཆེ་ལ་ང་རིན་པོ་ཆེ་ལ་ཁ་བཏགས་ཡོད་སོང་། འདི་འདྲ་བྱས་ནས་ཡོད་དེ་ཧ་གོ་མ་ར། འགྲོ་སྟངས་ཤེས་མ་ར། དེ་ཁ་ཚོ་དཔེ་གད་མོ་གད་སོང་རིན་པོ་ཆེ། ད་རྒྱ་སློབ་མ་དེ་འདྲ་ཡ་དེ་འདྲ་བྱས་ཡ་རེད། ན་ནིང་སྔ་མོ་བྱས་ལ་ཡ་དེ་གསེར་རྟ་གི་ཡང་དེ་གི་བརྙན་མཐོང་སོང་ཞིག་འདུག་རྒྱ་དེ་ཚོ་དཔེ་གུས་ཞབས་དཔེ་བྱེད་གི་ཡོད་རེད། ད་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཇལ་ཡ་ར། དེ་འདྲ་བྱས་ནས་ཡ་ལ་ཀ་ཡ་ད་དེ་འདྲ་བོ་ཡོད་རེད། ཁྱེད་ལ་དཔེ་གོ་ཚ་སོང་། དེ་གི་ཡོད་པ་ཐེངས་དང་པོ་ར། ཁོ་ཚོ་ཚང་མ་གད་མོ་གད་སོང་རེད། ད་ཡིན་ན་ང་དཔེ་དེ་དུས་ང་དེ་ནས་རིན་པོ་ཆེ་དེ་མོ་ཊ་བཏང་མཁན་ཆགས་སོང་། དེ་ནས་མ་དག་པ་ཕར་ཚུར་དང་། དེ་ནས་མ་དག་པ་དེ་ནས་རིན་པོ་ཆེ་ཞིག་ད་ང་མོ་ཊ་དཔེ་ཐབས་ཆག་བྱེད་འདུག་དེ་སྐབས་ལ་དེ་ང་ཡང་དེ་ཡག་པོ་ད་ཞིག་ཡོད་སོང་མ་གཞན་པ་ཚང་མ་དཔེ་རྫིག་པོ་བ་རེད། དེ་ནས་རིན་པོ་ཆེ་ད་གལ་ཡོད་མ་རེད་ཟེར་གི་འདུག་དེ་ང་དགོངས་དག་མང་པོ་ཞུས་ཡིན། དེ་ནས་ཁོང་དེ་སྐབས་ལ་དེ་ནས་ང་རང་གི་ཕྲག་ལ་ཁོང་གིས་ཁུར། དེ་ནས་དངོས་གནས་དཔེ་ཧང་སང་ཡ་རེད་བསམ་སོང་། དེ་འདྲ་བ། ག་རེ་ཁྱེད་རང་གི། ང་རང་དེ་ཁུག་མ། ཇོ་ལ་དེ། ཁུག་མ་དེ། ང་རང་གི་ཇོ་ལ་དེ། རིན་པོ་ཆེ་གིས་ཁུར། རིན་པོ་ཆེ་གིས་ཁུར། དེ་རེད། དེ་ནས་ང་དཔེ་ཧ་ལས་སོང་། དེ་ནས་དགོང་དག་ད་པ་མགྲོན་ཁང་ན་ཚུར་སླེབས་དུས་དེ་ནས་ང་ལ་ཅིག་འཐམས་སོང་། དེ་ནས་ང་དཔེ་ད་ཁོང་ཕེབས་དུས་དེ་ནས་མ་མཐོང་བར་དུ་ཁོང་མིག་ལྟ་གི་འདུག་ངས་དཔེ་རིན་པོ་ཆེ་དགའ་སོང་། དེ་ནས་ག་དེ་ཁ་དུས་ན་དེ་མཉམ་དུ་དགོས་རེད་བསམ་སོང་། དེ་ནས་ང་ད་དྲི་བ་དྲིས་ལན་ཡོད་རེད། ང་སྐད་སྒྱུར། ང་དེ་དྲི་མ་དྲི་བ་ཁ་ཤས་ཡོད་ཟེར། ང་དྲི་བ་བཏང་ན་འགྲིག་གི་རེད་པས་ཞུས་ཡིན། དེ་ནས་ཁོང་སྐད་སྒྱུར་ཟེར་གི་ཡིན་ལབ་སོང་། དེ་ནས་སྐད་སྒྱུར་ཟེར་དུས་ད་དྲི་བ་བཏང་དུས་དེ་ནས་ད་ང་རིན་པོ་ཆེ་གི་སློབ་མ་དགོས་ཀྱི་རེད་ཟེར། སློབ་མ་ཁས་ལེན་རོགས་གནང་། ང་རེ་བ་ཞུས་ཡིན། དེ་ནས་ད་ང་དཔེ་ལོ་ཆུང་ཆུང་རེད། དེ་ང་ག་རེ་དགོས་ཀྱི་རེད་མང་པོ་ད་ག་རེ་ན་ད་འགན་ཆེན་མ་གང་ཡང་ཁུར་ཡོད་མ་རེད། རེད། ད་སློབ་གྲྭ་ཚར་སོང་ད་ག་རེ་ཡིན་ན་ཟེར་ཆོག་གི་རེད། རེད། དེ་ནས་རིན་པོ་ཆེ་གིས་ད་བོད་སྐད་ལབ་ན་ཡག་པོ་རེད་གསུངས་སོང་། དེ་ནས་དེ་སྐད་སྒྱུར་དེ་ང་སྐད་ཆ་དྲིས་ཡིན། དེ་ཁྱེད་རང་བོད་སྐད་ག་ན་ལབ་ཡིན། ཡང་དེ་ནས་དེ་ཁོ་དེ་སྐད་སྒྱུར་དེ་དེ་ནས་ཁོ་རང་དེ་རྡ་རམ་ས་ལ་སློབ་གྲྭ་ཁྲིད་འདུག་ལབ་སོང་། དེ་ནས་ང་དེ་ལ་འབྲེལ་བ་བཟོ་ཡིན། ལམ་སང་དེ་ནས་ཟླ་བ་6་གི་རྗེས་ལ་དེ་ང་རྡ་རམ་ས་ལ་སླེབས་སོང་། བོད་སྐད་ལབ་ཡ་ལ། ང་ཆ་ཚང་དམ་པོ་དེ་ཡ། དེ་རིན་པོ་ཆེ་གི་གསུང་དེ་སྤྱིར་བཏང་ཡང་མཁྲེགས་པོ་འདུག་བ། ཁམས་སྐད་རེད་བ། ནང་བཞིན་སྐད་རེད་བ། ང་ན་ནིང་དྲང་སྲོང་ཞལ་འདི་བྱང་སེམས་ཞལ་ལུང་ངའི་དེབ་ཅིག་རིན་པོ་ཆེ་གསུང་ཡི་གེ་དང་བྲིས་འདུག་ཁྱེད་གཟིགས་སོང་། བླ་མ་རྒྱང་འབོད་ཀྱི། བླ་མ་རྒྱང་འབོད་ཀོང་སྤྲུལ་རིན་པོ་ཆེ་གི་བླ་མ་རྒྱང་འབོད་ཡོད། རེད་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 རེད། ཨོ་རེད་རེད། ཧ་གོ་སོང་། ཨ་ཡ། ལགས་སོ་དེ་ལགས་ཁྱེད་ལ་མེད་ན་ད་ང་ཅིག་ཕུལ་ཡ་ཡོད། ཡིན་ན་ང་གོ་གོ། ལགས་སོ་ལགས་སོ། དེ་ང་གི་ཡི་གེ་ཕུལ་རོ། ལགས་སོ། དེ་སྐབས་སུ་དང་པོ་སྒྲ་དེ་ཚོ་ཉན་འོང་དུས་ཁྱོན་ནས་གོ་གི་མི་འདུག་ད་ཐེ་ཝན་ནས་དེ་སྐབས་སུ་བཀའ་ཆོས་གནང་རྒྱུ་རེད། སྒྲ་དེ་ཡང་དེ་ཐག་རིང་པོ་རེད་འདུག་བ། བོད་སྐད་རེད་དེ་ན་དཔེ་གོ་གི་མི་འདུག་རེད། ཐེངས་གཉིས་པ་གསུམ་པ་ཉན་ན་ག་ལེ་ག་ལེ་གོ་གི་འདུག་ཁ་ཤས་ཁ་ཤས་ལུང་འདྲེན་འདི་ཚོ་མགྱོགས་པ་ཅིག་གོ་གི་མི་འདུག་ཁྱེད་རང་གིས་ད་རྡ་རམ་ས་ལ་ནས་སྦྱངས་ན་སྤྱིར་བཏང་གི་ལྷ་ས་སྐད་སྦྱངས་འགྲོ་ར་མང་ཆེ། རེད་རེད། ཨ་ནི་རིན་པོ་ཆེ་གི་ད་སྐད་དེ་ཅིག་ག་རེ་ཟེར་དགོས་རེད། ད་ཕ་ཡི་སྐད་དངོས་གནས་ད་མ་རེད་དེ། ཡིན་ན་ཡང་གསུང་སྟངས་ཏོག་ཙམ་ཅིག་མཁྲེགས་པོ་ཡོད་རེད་བ། མཁྲེགས་པོ་རེད། དེ་ག་རེ་བྱས་ནས་དེ་ཚང་མ་དེ་འདྲའི་གསལ་པོ་ཅིག་ཧ་གོ་ཡོད། རེད། ད་རྡ་རམ་ས་ལ་ལོ་གཉིས་སློབ་སྦྱོང་བྱས་ཡིན། ལགས་སོ། དེ་ནས་ལོ་གཉིས་ཀྱི་རྗེས་ལ་ད་ང་ཨོ་ཙི་གོ་གི་རེད་བསམ་སོང་། བོད་སྐད། དེ་ནས་ང་ཕ་ཡུལ་ཚུར་སླེབས་སོང་། དེ་ནས་རིན་པོ་ཆེ་ཇར་མ་ནི་ཁྲིད་ཕེབས་སོང་། དེ་ནས་ཡང་བསྐྱར་བྲལ་སོང་། དེ་ནས་དེ་སྐབས་ལ་དེ་ནས་རིན་པོ་ཆེ་ཡང་དྲི་བ་དྲིས་ལན་འདུག་དེ་ནས་ང་གཅིག་ཀྱང་གོ་མི་འདུག་ཚིག་གཅིག་དེ་རེད་ད། རིན་པོ་ཚིག་གཅིག་གོ་མི་འདུག་ང་ད་བོད་སྐད་ཨོ་ཙི་དྲག་ཚར་རེད་བསམ་སོང་། གཅིག་ཀྱང་གོ་མི་འདུག་ད་ང་ཡང་ག་རེ་ལབ་དགོས་རེད། སེམས་ཤུགས་ཆག་སོང་། སེམས་ཤུགས་ཆག་སོང་། ད་ག་རེ་དགོས་ས་རེད་བསམ་སོང་། དེ་ནས་ཡིན་ན་ཡང་རིན་པོ་ཆེ་སྙིང་རྗེ་ཐུགས་རྗེ་ཆེན་པོ་འདུག་དེ་ནས་ཁོང་ང་ལ་གོ་སྐབས་གནང་སོང་། དེ་ནས་ད་ང་ག་རེ་དགོས་ཀྱི་རེད། ད་ང་ཡུན་རིང་པོ་བོད་སྐད་ལབ་ཡིན། ད་རུང་ང་སྐད་སྒྱུར་དགོས་ཀྱི་འདུག་དེ་ཡག་པོ་གོ་མི་འདུག་རིན་པོ་ཆེ་གིས། ད་ག་ནས་དགོས་ས་རེད། དེ་ནས་རིན་པོ་ཆེ་ང་ཚོ་ཐབས་ཤེས་ད་དགོས་རིན་པོ་ཆེ་གསུངས་སོང་དེ་སྐབས་ལ། དེ་ནས་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་དེ་ནས་ང་ཕ་ཡུལ་ལ་སླེབས་ཚར་རེད། དེ་ནས་ཨ་བོ་བླ་མ་ང་ལ་ཁ་པར་བཏང་སོང་། དེ་ནས་རིན་པོ་ཆེ་གིས་ད་ཁོང་ཚོ་བགྲོ་གླེང་བྱས་རེད། དེ་ནས་རིན་པོ་ཆེ་གིས་ད་ང་ཚོ་ཨ་རི་ཛོ་ན་སྐད་སྒྱུར་དགོས་རེད་གསུངས་སོང་། ང་ལ་གོ་སྐབས་དེ་འདྲ་གནང་སོང་། དཔེ་མ་སྲིད་དགའ་སོང་། དེ་ནས་ཡིན་ནའི་ཨ་རི་ཛོ་ན་སླེབས་དུས་དང་པོ་དེ་ནས་ཁྲི་ཡང་བྲག་དཀར་རིན་པོ་ཆེ་བླ་མ་ཡོད་རེད། དེ་སྐབས་ལ་ཡིན་ན་བཞུགས་ཏེ་ཡོད་རེད། ལགས་སོ་ལགས་སོ། དེ་ནས་ཁོང་དངོས་གནས་ནང་བཞིན་གྱི་རེད། ནང་བཞིན་གྱི་མཁྲེགས་པོ་ཡོད་རེད། རེད། དེ་ང་དང་པོ་སླེབས་དུས་དངོས་གནས་ཚིག་གཅིག་གོ་མི་འདུག་རེད། དེ་ནས་ང་ག་རེ་ཞུ་ན་ཡང་ཁོང་ང་ཡང་གོ་མི་འདུག་དེ་ནས་ང་ཚོ་གོ་བརྡ་མང་པོ་འཕྲོད་མ་སོང་། དང་པོ་དཔེ་དཀའ་ལས་ཁག་ཕལ་ཆེར་ལོ་གཉིས་དངོས་གནས་དཀའ་ལས་ཁག་པོ་རེད། དེ་ནས་ག་ལེ་ག་ལེ་ཅིག་གོམས་འགྲོ་ར། དེ་ང་དཔེ་ཤུགས་རྒྱག་ཡིན། དེ་ནས་ཉིན་དང་མཚན་དེ་ནས་དེ་གློག་བརྙན་དེ་ཚོ་ལྟ། དེ་ནས་བཀའ་ཆོས་དེ་ཚོ་ཉན། དེ་སྐད་འཁྱུག་པ་དེ་ཚོ་རེ་ཀོར་ཌིང་དེ་ཚོ་ཉན། དེ་ནས་ཧ་མ་གོ་ས་ཚང་མ་ཐོ་བརྒྱབ། དེ་ནས་བླ་མ་དེ་ཚོ་ཨ་བོ་བླ་མ་ཀ་པེ་བླ་མ་ཁོང་ཚོ་སྐད་ཆ་དྲིས། ད་དེ་གི་སྒྲ་གདངས་དཔེར་ན་ས་ཆུང་ཟེར་ན་ང་ད་བྱ་ཁྱུང་རེད་བསམ་གི། ད་ང་ས་ཆུང་གོ་མི་འདུག་དེ་ནས་དེ་ག་རེ་རེད། སྒྲ་རེ་རེ་ང་མ་བྲིས་ཡིན། དེ་ནས་ཁོང་ཚོ་ང་ལབ་གི་འདུག་དེ་ནས་ག་ལེ་ག་ལེ་ལབ་སོང་། དེ་ང་སྔ་མོ་ཆུང་ཆུང་སྐབས་སུ་ང་ཚོ་བཤད་གྲྭ་ཡོད་རེད་བ། བཤད་གྲྭ་ཡོད་དེ་ང་ཚོ་གི་ང་ཡང་འབྲོག་པ་རེད། རྫ་ཆུ་ཁ་རེད། འབྲོག་པའི་སྐད་རེད་བ། ཡིན་ན་ཡང་ང་ཚོ་གི་བཤད་གྲྭ་ནང་ལ་མཁན་པོ་གཅིག་ནང་ཆེན་ནས་ཡོད་རེད། ཟུར་མང་དགོན་པ་གི་མཁན་པོ་ཟེར། ཁོང་ཚོ་གི་སྐྱོར་དཔོན་བྱས་ནས་ཆོས་ཁྲིད་གནང་བ་དེ་ང་ཚོ་ཁྱོན་ནས་གོ་མི་འདུག་བང་ཟ་ལང་ཟ་ཟེར་འདུག་ཡིན་གྱི་བང་ཇ་ལང་ཇ་ཟེར་ཡོད་རེད་བ། ག་རེ་ལབ་ཡོད་ཟེར། ད་དེ་ག་ལེ་ག་ལེ་ཅིག་གོ་རོགས། ང་ཚོ་ཡང་དེ་ག་ཚོ་ཟླ་བ་གཅིག་འདྲ། ད་ང་ཚོ་སྤྱིར་བཏང་བོད་སྐད་ཤེས་ཀྱི་རེད་བ། དེ་གི་ཡུལ་སྐད་དེ་ཚོ་མ་འདྲ་ན་ཡང་ཟླ་བ་གཅིག་གཉིས་ལ་མར་ཆོས་ཁྲིད་ཉན་ན་ནི་གོ་རོགས་འདུག་བ། རེད། དེ་འདྲ་རེད། རེད། ས་ས། རེད། ས་ས་རེད་འདུག་དེ་ནི་དེ་སྒྲ་འདྲ་བོ་ཡིན་ན་བ་ཟེར་བ་འདུག་ད་ཡ་ར་ཟེར་བ་འདུག་ད་ཚིག་མང་པོ་ཡོད་ཁ་ཁ་འདུག་བ། ལགས་སོ་ལགས་སོ། དེ་ནི་ད་ཁྱེད་རང་གི་ད་ལྟ་རིན་པོ་ཆེ་མཇལ་ནས་ད་ལྟའི་བར་དུ་ལོ་ག་ཚོད་ཕྱིན་སོང་། ད་དེ་ནི་2002ཀྱི་ལོ་རེད། ད་ལོ་21། ཨོ། ལགས་སོ་ལགས་སོ། ལོ་21། དེ་ཡུན་རིང་པོ་རེད་འདུག་ད་ད། རེད། ལགས་སོ་ལགས་སོ། དེ་ནས་ད་ཁྱེད་རང་གི་ཁྱེད་རང་ངའི་བསམ་བློ་ལྟར་ན་ཁྱེད་རང་དམིགས་བསལ་གྱི་ཐབས་ལམ་ཅིག་འདུག་ད་རིང་དངོས་གནས་ཡིན་ད། ཁྱེད་རང་གི་ཟིན་བྲིས་རྒྱག་གི་འདུག་ཨ་རིན་པོ་ཆེ་གསུང་། ཟིན་བྲིས་མ་རེད་དེ་བཀའ་འགྱུར་སྐབས་སུ། ཡ། ཟིན་བྲིས་རྒྱབ་སྟངས་དེ་ག་རེ། ད་ཁྱེད་རང་གི་རྟགས་འདྲ་བོ་རིན་པོ་ཆེ་གི་སྔ་ཕྱི་བཙོན་ཁང་ནང་ནས་གཞི་ལམ་འབྲས་བུའི་སྨོན་ལམ། གཞི་ལམ་འབྲས་བུ་གི་སྨོན་ལམ། ཡོད། རྫོགས་པ་ཆེན་པོ་གཞི་ལམ་འབྲས་བུའི་སྨོན་ལམ། འཇིགས་མེད་གླིང་པ། ཡ། དེ་ཁྱེད་རང་ཧ་གོ་ར། དེ་བློ་ཙང་བློ་སེམས་དེ་གི་ཤོ་ལོ་ཀ་དང་པོ་གི་ཚིག་གི་དང་པོ་དེ། གཉིས་པ་གི་ཚིག་དང་པོ་དེ། གསུམ་པ་གི་ཚིག་དང་པོ་དེ་མཉམ་དུ་རྡོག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 ་བྱས་ནས་ཐུགས་ལ་སོང་ད། ད་ཁ་སང་དེ་ང་ཚོ་ལ་རང་དེ་ཞབས་དྲུང་རིན་པོ་ཆེ་ང་ཚོ་ལ་དེ་གི་ཐུགས་ཐོག་ནས་ལུང་གསུངས་སོང་། དེ་སོང་བ་དེ་ད་ དཔེར་ན་གདོད་མའི་གནས་ལུགས་རང་བཞིན་གྲུབ་དང་གྲུབ་ཡོད་པ་མ་ཡིན། རྒྱལ་བའི་འདི་མ་ཟིན་མེད་པ་མ་ཡིན། འཁོར་འདས་ཀུན་གྱི་འགལ་འདུ་མ་ཡིན། བརྗོད་བྱའི་ལུས་རྫོགས་ཆེན་གྱི་གནས་ལུགས་རྟོགས་པར་ཤོག་ངོ་བོ་སྟོང་པའི་རྟགས་ཟེར་དུས་གདོད་ངོ་དེ་འདྲ་ཞིག་འདུག་བ། ཁྱེད་རང་ཕལ་ཆེར་དེ་འདྲ་ཡིན་སར་བསམ་བསམ་ཡོད་ཀྱི། ག་རེ་ཟེར་ན་ཚང་མ་ཁྲིད་ཐུབ་ཀྱི་མ་རེད། རིན་པོ་ཆེ་གི་ཇག་པ་ཆེན་སོང་རེད་བ། དེ་ན་ཁྱེད་རང་སྐད་སྒྱུར་བྱས་པ་དེ་ཕལ་ཆེར་རིན་པོ་ཆེ་སྐར་མ་5་འདྲ་བོ་སོང་བཞག་པ་ཡིན་ན་ཁྱེད་རང་སྐད་སྒྱུར་བྱས་དུས་གོ་རིམ་དང་ཚང་མ་ཆ་ཚང་བྱས་ནས་མར་འགྲོ་བཞག་འདུག་བ། དེ་ག་རེ་བྱས་སྦྱོང་བརྡར་བྱས་དེ་སྐད་སྒྱུར་གཞན་པ་དང་དེ་འགྲིག་གི་མི་འདུག་ཅེ། འདི་འདྲ་མ་རེད། མ་འདྲ་བ་འདྲ་བོ་དེ་སྐད་སྒྱུར་གཞན་པ་དེ་ཚོ་ཡང་ནང་དང་སྤྱི་བཏང་གི་སྒྲུང་གི་དེ་ཧ་གོ་ནས་ཨ་ནི་དེ་ནང་བཞིན་བྱས་ནས་དོན་སྒྱུར་འདྲ་བོ་བྱས་ནས། ཨ་ལེ། ཁྱེད་རང་གི་པར་གོ་རིམ་བཞིན་པ་ཡི་གེ་ཀློག་པ་ནང་བཞིན་བྱས་ནས་རིན་པོ་ཆེ་གསུང་ཆ་ཚང་མར་བསྒྱུར་ཐུབ་ཀྱི་འདུག་དེ་མ་འདྲ་བ་ཞིག་འདུག་ང་དེ་རེད་ང་དེ། དེ་ཡང་དངོས་ནས་དེ་གི་ཁ་ཡག་མིན་ན། ང་དེ་ཅི་རེད་དེ། ང་རང་སྐད་ལྟ་བུ་ཞིག་བཟོས། དེ་ནི་གང་ལ་གོ་རེད་རྟགས། སིམ་བོལ། རེད་རེད། འདྲ་མི་འདྲ་དཔེར་ན། གྲུ་གསུམ་འདྲ་བོ་ཅིག་ཁ་དེ་ནང་གྲུ་གསུམ་མ་དེ་ཡ་དེ་ནི་སྒོར་སྒོར་ཁ་ཤས་དེ་ནི་རི་མོ་འདྲ་བོ། དེ་ནི་རི་མོ་རེ་རེ་ལ་ཡོན་ཏན་དེ་ཁ་ནས་དོན་དག་དཔེ་མང་པོ་ཡོད་རེད། ཡོད་རེད། དཔེར་ན་དེ་ནི་རིན་པོ་ཆེ་མང་པོ་རིན་པོ་ཆེ་ནང་བཞིན་མང་པོ་གསུང་གི་འདུག་རེད། དེ་ནི་ད་རིན་པོ་ཆེ་བཀའ་ཁྲིད་དང་བསྟུན་ན་དེ་ནི་ང་རི་མོ་འདྲ་བོ་ཞིག་བཟོ་གི་ཡོད་རེད། སྐད་ནང་བཞིན་རེད། ཡིན་ནའང་དུས་དཔེ་དུས་དུས་ཡོད་རེད། དེ་ནི་ང་དཔེར་ན་གྲུ་གསུམ་དེ་ནི་སྒོར་སྒོར་གཅིག་ཡོད་ན་དེ་ནི་དཔེ་ཚིག་གྲུབ་རིང་པོ་ཅིག་དོན་དག་རེད། དེ་ང་ལོ་ལོ་སོང་ར། དེ་ནི་ང་ཚང་མ་བྲིས་ཐུབ་ཀྱི་རེད་དེ་ནང་བཞིན། དེ་ནི་ད་ཁྱེད་རང་གི་དེ་མགྱོགས་པ་བྲིས་ཡག་གི་ཆེད་དུ་ཡི་གེ་ཞིག་གསར་གཏོད་བྱས་བཞག་འདུག་བ། ལགས་སོ། ང་སྔ་མོ་བཙོན་ཁང་ནང་ནས་ང་ཚོ་རི་མོ་ཞིག་ཡོད་རེད་ཡི་གེ་ཞིག་ང་བཙོན་ཁང་རྒྱ་མི་བཙོན་ཁང་ནང་གི། དེ་སྐབས་སུ་ག་རེ་ཟེར་ན་ངས་རྒྱ་ཡིག་ཤེས་ཀྱི་མ་རེད། ཡིན་ན་རྒྱ་ཡིག་གི་ཁོ་རང་གི་སྒྲིག་གཞི་འདྲ་བོ་དེ་འདྲ་ཅིག་ཡོད་རེད། སྒྲིག་གཞི་ཟེར་བ་ད་ང་ཚོ་ད་བཙོན་ཁང་གི་འགྲོ་སྟངས་དེ་བཅའ་ཡིག་འདྲ་བོ་ཅིག་ཡོད་རེད། དེ་བློ་ལ་མ་སོང་ན་གདོང་སྐོར་ཉི་ཟླ་ཡོད་རེད། བློ་ལ་སོང་ཡ་ལ་ང་གི་ད་རྒྱ་ཡིག་ཤེས་མ་རེད། ཡིན་ན་བོད་ཡིག་ཤེས་རེད། བོད་ཡིག་གི་བྲིས་ཡག་རེད། བོད་སྐད་དང་བྲིས་ཡག་འགྲིག་འདུག་ད་ཡིན་ན་ངའི་བཙོན་རོགས་པ་ཁ་ཤས་བོད་ཡིག་ཡང་ཤེས་མ་རེད། དེ་ག་རེ་བྱེད་དགོས་རེད་ཟེར་དོ་ན་ད་ཅན་ཅིག་ཅིག་ཅིག་ཟེར་ཅིག་ཡོད་རེད་བ། རྒྱ་ཡིག་གི་སྒྲ་དང་ཅིག་ཡོད་རེད། དེ་ནང་བཞིན་གྱི་རི་མོ་ཅིག་བྲིས་ཡོད། དེ་ང་ཚོ་གི་ཁོང་ཚོ་ལ་ལྷག་གི་རེད། འདྲ་བོ་རེད། འདྲ་བོ་རེད། དེ་འདྲ་བོ་རེད། ཡིན་ན་ཡང་ངའི་དེ་རི་མོ་དེ་ཚིག་རེ་རེ་ལ་རི་མོ་རེ་རེ་ཕལ་ཆེར་ཡོད་རེད། ཚིག་རེ་རེ་ལ། ད་ཁྱེད་རང་དེ་པར་ཡང་ཅིག་ཁ་ཁ་ཞིག་རེད་འདུག་བ། ནང་དོན་རྡོག་རྡོག་རེ་རེ་དེ་རི་མོ་བྱས་ཅིག་སྒོར་སྒོར་གཅིག་གི་ཡང་ནང་དོན་མང་པོ་མཚོན་ཐུབ་པ་ཅིག་དེ་འདྲའི་བསམ་འདུག་བ། ཡོད་རེད། དེ་ཤ་ཚ་བོ་བྱས་འདུག་བ། ལགས་སོ་ལགས་སོ། དེ་ནས་ད་ཁྱེད་རང་གི་གཙོ་བོ་དེ་ད་བོད་ཀྱི་སྐད་ཡིག་སྦྱངས་རེད་བ། བོད་སྐད་བོད་ཡིག་སྦྱངས་རེད་བ། དེ་སྦྱངས་ནས་ཀྱི་ད་དེའི་ནང་ནས་ཀྱི་བོད་སྐད་བོད་ཡིག་གི་འགྲོ་སྟངས་དང་དེའི་གི་ནང་ཆོས་ཀྱི་སྟེང་གི་གོ་བརྡ་སྤྲོད་སྟངས་དང་དེ་ཚོ་ལ་ཡང་ཁྱེད་རང་སྤྱིར་བཏང་སྐད་ཡིག་ག་ཚོད་ཤེས་ཀྱི་ཡོད། ཨིན་ཇི་ཤེས་ཀྱི་རེད། གསུམ། ད་ང་ཕ་ཡུལ་གྱི་འཇར་མན་སྐད་རེད། འཇར་མན་སྐད། འཇར་མན་ང་ཕ་ཡུལ་སྐད་རེད། དེ་ནི་ཨིན་ཇི་དེ་ནི་བོད་སྐད། ཨ་ནི་བོད་ཡིག་ལ་དམིགས་བསལ་གྱི་ཅིག་ཁྱད་ཆོས་འདྲ་བོ་ཁྱེད་རང་ག་འདྲ་འདྲ་མཐོང་། ད་སྐད་ཡིག་སོ་སོ་ལ་ཁྱད་ཆོས་ཡོད་རེད་བ། དེ་མི་འདྲ་བ་ཁྱེད་རང་གི་ཁྱད་པར་དུ་ནང་ཆོས་སྦྱང་བའི་སྐབས་སུ་བོད་ཡིག་གིས་ཁྱེད་རང་ལ་དམིགས་བསལ་གྱི་ཕན་ཐོགས་འདུག་བོད་ཡིག་སྦྱང་དུས་ཚེ། ད་དབྱིན་ཇི་གི་དང་འཇར་མན་གི་དེ་ཟིན་འདྲ་བོ་ཡོད་རེད། ལགས་སོ། དེ་དང་དེ་ནི་ང་དང་པོ་བོད་སྐད་སྦྱང་ཡ་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན་ཡིག་གཟུགས་ཁག་ཁག་ཡོད་རེད། རེད་རེད་རེད། དེ་ང་དེ་དཀའ་ལས་ཁག་པོ་རེད་བསམ་སོང་། ཡིན་ན་ཡང་ང་དེ་རྒྱ་སྐད་ཡང་སྦྱང་བསམ་སོང་། དེ་ནས་ང་འཛིན་གྲྭ་གཉིས་སོང་ཡིན། ཡིན་ན་ལོ་ཐུན་ན་བསྡད་ཀྱི་མི་འདུག་ད་བ་ན་དེ་ནས་རྒྱ་སྐད་དང་བོད་སྐད་བར་ལ་བོད་སྐད་ཡག་ག་རེད། རེད། དྲག་ག་རེད་བསམ་སོང་། རེད། དེ་ནས་ཁྱེད་ཆོས་དེ་ན་ད་དང་ག་ན་ལབ་དགོས་རེད། ད་གིན་ཁྱད་ཆོས་ཟེར་ན་ཡང་མཚམས་མཚམས་དེ་འདྲ་ཡོད་རེད་བ། དཔེར་ན་ང་ཚོ་བོད་ཡིག་ལ་ནང་ཆོས་དང་འབྲེལ་བའི་ཐ་སྙད་དང་ཚིག་དང་སེམས་ཁམས་རིག་པ་དང་ད་དེ་སྟེང་ནས་ཁོ་རང་གི་ཡང་ཁྱད་ཆོས་མ་འདྲ་བ་ཞིག་ཡོད་རེད་བ། ད་དེ་ནས་དེ་ཡིན་ན་མ་གཏོགས་ཡང་བརྡ་སྤྲོད་རང་གི་སྟེང་ནས་ད་ཁྱད་ཆོས་ཟེར་ན་ག་ག་འདྲ་བ་ཞིག་ཡོད་ཀྱི་མ་རེད་བ། ད་གཅིག་པ་རེད་བ། སོ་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 གི་མ་ལག་ཅིག་ཡོད་རེད་བ། དེ། ད་དཔེར་ན་ངས་བསམ་ན་དེ་བོད་སྐད་དཔེ་ཛམ་ཐང་རིན་པོ་ཆེ་ཅིག་གསུང་གི་འདུག་དེ་ནི་ང་དཔེ་སྙན་པོ་རེད་བསམ་གི་འདུག་དཔེ་སྙིང་རྗེ་པོ་འདུག་དེ་ནི་ང་ཨིན་ཇི་གི་ལབ་ན་དེ་ནི་ཡང་ཞེ་དྲག་ཡོད་མ་རེད་བསམ་གི་འདུག་ཡང་། རེད་རེད། དེ་ནི་དཔེ་ཁྱད་མཚར་དྲགས་རེད། དེ་ནི་ཅིག་བྱས་ན་ང་རང་གི་ནོར་འཁྲུལ་རེད། ཡིན་ན་མཚམས་མཚམས་ལ་ང་དེ་ཨིན་ཇི་གི་དཔེར་ན་ཨིན་ཇི་གི་དེབ་ཀློག་ན་དེ་ནི་མཚམས་མཚམས་དེ་ཙམ་གང་ཡིན་ཟེར་ན་ཨིན་ཇི་ང་ཚོ་དེ་ནི་ཚིག་ཚང་མ་ཡོད་མ་རེད། རེད། དེ་ནི་ང་ཚོ་ཆོས་ཀྱི་ཚིག་ཚང་མ་འགྲེལ་བཤད་མང་པོ་རྒྱག་དགོས་ཡོད་རེད། དེ་ནི་སྐད་སྒྱུར་ཟེར་སྟངས་དཔེ་མང་པོ་ཡོད་རེད། ཚིག་གཅིག་ལ་དེ་བོད་སྐད་ལ་དཔེར་ན་རིག་པ་ཟེར་བ་དེ། རེད། དཔེ་ཐུང་ཐུང་རེད། དེ་ནི་དོན་དག་དཔེ་ཆེན་པོ་ཡོད་རེད། དེ་ནི་ཨིན་ཇི་ནང་ལ་ག་འདྲ་སྐྱོར་དགོས་རེད། དེ་ནི་ལས་སླ་པོ་ཡོད་མ་རེད། ཡོད་མ་རེད། ཡང་ན་ཤེས་རབ་ཡེ་ཤེས་དེ་ཚོ་ཚིག་དེ་ཚོ་དཔེ་བསྡུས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 ་མང་པོ་ཡོད་རེད། རེད། དེ་ནི་དཔེ་དོན་དག་མང་པོ་ཡོད་རེད་དེ་ནང་ལ། དེ་ནི་ཨིན་ཇི་ཡང་སྒྱུར་སྟངས་མ་འདྲ་བ་ཡོད་རེད། དེ་ནི་ཨིན་ཇི་མཐོང་ན་ དེ་ནས་བོད་སྐད་ནང་ལ་དེ་ག་ནས་ཡིན་ན་ཞེ་དྲག་ཧ་གོ་གི་ཡོད་མ་རེད། བོད་སྐད་དོན་དག་ལམ་སང་ཧ་གོ་གི་རེད། རེད། དབྱིན་ཇི་མཐོང་ན་དེ་ནས་ག་རེ་ཡིན་ན་བསམ་ས་རེད། བསམ་ས་ལ། དེ་རེད། དེ་ནས་ད་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཁྱད་པར་དུ་བོད་ཡིག་རང་གི་ཐོག་ནས་ནི་རིག་པ་ཟེར་ཡ་འདྲ་བོ་ཚིག་དང་ཐ་སྙད་སྟབས་བདེ་བོ་ཞེ་པོ་ཅིག་དེ་སྐད་ཡིག་གཞན་པ་དང་འགྲེལ་བཤད་རྒྱག་དུས་རྙོག་དྲ་ཚ་བོ་ཆགས་པ་ད་དེ་མང་པོ་ཡོང་འདུག་དེ་རྒྱ་ཡིག་གི་སྟེང་ལ་དེ་ག་རང་དཀའ་ངལ་དེ་ཡོད་རེད་ལ། རྒྱ་ཡིག་ལ་ཕར་བསྒྱུར་བ་ན་རིག་པ་དེ་ག་འདྲ་བསྒྱུར་དགོས་རེད་ཟེར་བ་དང་དེ་ཚོ་ལ་ཡང་རྙོག་དྲ་མང་པོ་ཡོད། ཁྱད་པར་དུ་ངོ་བོ་རང་བཞིན་ཐུགས་རྗེ་ཟེར་བ་འདྲ་བོ་དང་ད་དེ་ཚོ་ཡོད་ན་རྒྱ་ཡིག་སྟེང་ལ་ཅིག་本心体心空性ཅིག་ཟེར་ཟེར་ཡོང་བ་རེད། དེ་ན་ཅིག་གཅིག་པ་འདྲ་བོ་ཆགས་བསྡད་ཡོད་པ་འདྲ་བོ། ཡང་དེ་གཅིག་པ་ཡིན་ན་འགྲིག་གི་མེད་པ་འདྲ་བོ་ར། དེ་འདྲའི་རྙོག་དྲ་ཆུང་ཆུང་དཔེ་མང་པོ་ཡོད་རེད། དེ་ནས་ད་ཁྱེད་རང་གི་རིན་པོ་ཆེ་གི་འདི་ནས་ད་བཀའ་ཆོས་མང་པོ་བྱས། ཨ་ནི་དེ་འདྲ་བྱས་དུས་ད་ཁྱེད་རང་གི་ཅིག་མི་ཚེ་གི་ནང་གི་ཅིག་འགྱུར་བ་འདྲ་བོ་དང་ཅིག་འཚོ་བ་སྐྱེལ་སྟངས་དང་མི་ཚེ་གི་བསམ་བློ་གཏོང་སྟངས་ཅིག་ཡོད་རེད་བ། ད་དེ་ཤུགས་ཆེ་ཤོས་འདྲ་བོ་ག་འདྲ་འགྲོ་གི་འདུག་ད་ང་རིན་པོ་ཆེ། ད་རིན་པོ་ཆེ་ཐུག་ནས་ད་ལྟ་བར་དུ་ད་གཙོ་བོ་ད་རིན་པོ་ཆེ་གི་བྱམས་སྙིང་རྗེ་ད་ང་དམིགས་བསལ་དཔེ་དམིགས་བསལ་མཐོང་གི་ཡོད་རེད། ཨོ་རེད། ད་ང་དེ་རིན་པོ་ཆེ་མཉམ་དུ་འགྲོ་ཡ་དེ་ང་ད་དེ་ན་ལན་རྒྱབ་ན་ཆོག་ར། རེད། དེ་ང་ད་དང་པོ་ད་མི་འདྲ་ལབ་ཀྱི་རེད་བསམ་སོང་། སྒོམ་རྒྱག་ལབ་ད་ལབ་རེད། རེད། ཡིན་ན་ཡང་དངོས་གནས་རྫུ་འཕྲུལ་འདྲ་བོ་ཞིག་ན་དེ་བྱམས་སྙིང་རྗེ་དེ་དངོས་གནས་རྫུ་འཕྲུལ་རེད་བསམ་གྱི་འདུག་ལགས་སོ་ལགས་སོ་ལགས་སོ། གང་ཡིན་ཟེར་ན་དེ་དངོས་གནས་དེ་གང་ཡིན་ཟེར་ན་རྫུན་མ་འདྲ་བོ་བཟོ་ཡ་ཡོད་མ་རེད། རེད། དེ་ང་ཧ་གོ་རེད། རེད། གང་ཡིན་ཟེར་ན་ང་ཡང་དེ་ནང་བཞིན་བྱེད་དགོས་བསམ་གྱི་འདུག་རེད། དེ་ནས་རིན་པོ་ཆེ་མཉམ་དུ་ང་འཛམ་བུ་གླིང་སྐོར་ར་བརྒྱབ། དེ་ནས་ང་ལོ་ཆུང་ཆུང་རེད། ང་མཚམས་མཚམས་དཀའ་ལས་དཔེ་ཁག་དེ་ནས་ཐག་རིང་པོ་ནས་ཡོང་། དེ་ནས་དུས་ཚོད་ཁྱད་པར་ཆེན་པོ་འདུག་དེ་ནས་མཚམས་མཚམས་དཔེ་ཐང་ཆད། རེད། དེ་ནས་གང་ཐུབ་ཐུབ་བྱས། དེ་ནས་རིན་པོ་ཆེ་ནང་བཞིན་ང་བྱེད་ཐུབ་ཀྱི་ཡོད་མ་རེད། རེད་རེད་རེད། རྩ་བ་ནས་ནས་རེད། བྱེད་ཐུབ་ཀྱི་ཡོད་མ་རེད། རིན་པོ་ཆེ་ག་དུས་ཡིན་ན་གཅིག་པ་གཅིག་ཉིན་དང་མཚན་གཅིག་པ་གཅིག་རྐྱང་། ད་ལ་ང་ཚོ་མཉམ་དུ་དོན་ལོ་20་འགྲོ་ཚར་རེད། ལགས་སོ། ད་སྐར་མ་གཅིག་ཁོ་ཐེ་ཚོམ་སླེབས་ཡོད་མ་རེད། ལགས་སོ། ཁོ་ད་འགྲིག་གི་མ་རེད་ཟེར་བ་ཞིག་ཁོང་ཅིག་ཡོད་ས་རེད་ཅིག་གང་ཡང་ཡོད་མ་རེད། རེད། ཁོང་དངོས་གནས་གང་ཡིན་ཟེར་ན་དེ་ང་རང་ཐ་ན་མ་རེད། རེད། ཁོང་དངོས་གནས་འགྱུར་བ་མེད་པ་རེད། རེད། དེ་དངོས་གནས་ བཅོས་མ་མ་ཡིན་པ། བཅོས་མ་མིན་ག་དུས་ཡིན་ན། རེད། ག་དུས་ང་ཚོ་ཡང་ཁང་པ་གཅིག་ནང་ལ་མང་པོ་ང་ཚོ་སྐོར་ར་རྒྱབ་དུས་མང་པོ་དེ་ཡིན། ག་དུས་ཡིན་ན་དེ་ན་རེད། ག་དུས་ཡིན་ན་སྒོམ་རྒྱབ། དེ་ནི་མི་གཞན་པ་བསམ་བློ་བཏང་། ག་དུས་ཡིན་ན་ཐང་ཆད་ཀྱི་མི་འདུག་རེད་རེད་རེད། དེ་ནི་དངོས་གནས་ཐང་ཆད་ཀྱི་མི་འདུག་རེད། དེ་ཡང་རྫུན་མ་བཟོ་ཡ་ཡོད་མ་རེད། རེད། དེ་ད་མི་འདྲ་རྫུན་མ་བཟོ་ཡ་ཡོད་རེད། ཡིན་ན་དེ་རྫུན་མ་བཟོ་ཡ་ཡོད་མ་རེད། དེ་ནི་རེད། རིན་པོ་ཆེ་དེ་རིན་པོ་ཆེ་ག་དུས་ཡིན་ན་ཡང་གད་མོ་གི་མི་ལ་ག་དུས་ན་ད་བདག་པོ་རྒྱག་གི་ཡོད་རེད། མི་རེད། དེ་དེ་ནི་ང་དེ་དཔེ་ང་སེམས་ལ་དེ་གཙོ་བོ་དེ་ཡང་དེ་གི་འདུག་ངོ་ན། ད་རིན་པོ་ཆེ་གི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་ཡོད་རེད་བ། ཚིག་གི་འདི་སྤྱི་དང་ཁ་སང་ངས་ཅིག་རྒྱ་གར་གྱི་ང་ཚོ་འདི་ན་བོད་རིགས་ཤིག་འདུག་བ། རྒྱ་གར་ཁ་ཕོ་མང་པོ་ཡོད་པ་ཅིག་ཨ། ཁོ་ང་གཉིས་སྐད་ཆ་བཤད་ཡིན་པ། ད་ཁོ་འདྲ་བ་ཡིན་ན་ཡིན་ན་ཁ་ཆེ་གི་ནང་མི་དེ་ཚོ་ཁ་ཆེ་གི་ཆོས་ལུགས་པ་རེད་འདུག་བ། ཨ་ནི་ཁོ་རང་ནང་པ་ཅན་ད་འདི་ལ་རིན་པོ་ཆེ་ས་འདི་ལ་ཡོང་ལོ་10་རེད་འདུག་བ། ད་ཁོའི་སེམས་དུ་ད་ག་དུས་རིན་པོ་ཆེ་མཇལ་ན་ཡང་སེམས་ནང་ལ་ཚོར་བ་དམིགས་བསལ་ཅིག་སྐྱེ་གི་ཡིན་པ་དང་། མང་ཆེ་བ་ལ་མིག་ཆུ་ཅིག་རང་དབང་མེད་པར་ཤོར་ཡོང་། ད་ཁོ་རང་གི་ཉམས་མྱོང་དེ་ལབ་དགོས། ད་ང་ཚོ་དེ་འདྲ་གཞན་པ་མང་པོ་ཐུག་སོང་། ཚང་མ་བསམ་བློ་གཏོང་སྟངས་གཅིག་པ་རེད། དེ་འདྲ་ཡིན་དུས་ད་རིན་པོ་ཆེ་གི་སྙིང་རྗེ་དེ་དེ་འདྲ་རེད། སྔ་ཕྱི་རིན་པོ་ཆེ་གི་དེ་འདྲའི་གསུང་འདུག་བ། ཐའེ་ཀྲུང་ཐའེ་ཝན་དེ་ཚོ་ལ་ཡོད་དེ་གི་བླ་མ་སྐུ་ཞབས་གཞན་པ་དེ་འདྲ་ལ་ཁོང་ཞབས་ཕྱི་དེ་འདྲ་ལ་ད་ཉིན་མཚན་ག་འདྲ་ཡིན་ན་ང་ལ་ཐུག་དགོས་ལབ་མཁན་ཅིག་ཡིན་ན་ཁྱེད་རང་ཚོ་བཀག་འགོག་བྱེད་མ་ཡོང་ཨ། རེད་རེད། དེ་འདྲ་རེད། ཆོག་གི་མེད་ད་སོང་། རེད། ད་དེང་སང་ད་དངོས་གནས་དགུང་ལོ་ཆེན་པོ་རེད། དེ་ད་དེ་འདྲའི་མ་བཟོ་རང་བཟོ་རེད་བ། མ་གཏོགས་སྔ་མོ་ཡིན་ན་ད་ཁོང་རང་ངོས་ནས་བཀག་འགོག་བྱེད་ནས་གང་ཟེར་ན་མི་སེམས་ཅན་གཅིག་གི་ཡིན་ན་བསམ་པ་དེ་རྫོགས་དགོས་རེད། ད་དེ་རེད་དེ་འདྲ་རེད། སྒོ་གཅིག་ང་ཚོ་སྒོ་རྒྱག་གི་རེད། སྐར་མ་5་ཁྲིད་ལ་ཡང་སྒོ་སེ་ཚར་རེད་མོ། དེ་རེད་འདུག་ལགས་སོ་ལགས་སོ། དེ་རེད། རེད། ད་ཁྱེད་རང་འདྲ་བོ་ཡིན་ན་སྤྱིར་བཏང་འདི་ཨོ་རི་ཛོ་ན་དེ་ད་གྲོང་གསེབ་རེད་བ། གྲོང་གསེབ། རིའི་མགོ་རེད་བ། རེད་རེད། གྲོང་ཁྱེར་དང་ཡོད་མ་རེད། ཁྱེད་རང་ལོ་ཆུང་ཆུང་ནས་ད་དེ་ཡུན་རིང་པོ་ཅིག་ལ་ད་ད་ལྟའི་བར་དུ་འདི་འདྲའི་ཐག་ཉེ་ལ་ཁྱེད་རང་ནང་ཚ་རང་འདམ་ལ་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་ད་ཁྱེད་རང་ཅིག་གྲོང་ཁྱེར་གྱི་ཁྲ་ཁྲ་སང་སང་དང་མང་པོ་ཞིག་སྤྱིར་བཏང་གི་མི་དེ་ཚོ་ལ་མང་པོ་སྒུག་རེད་བ། ད་ཁྱེད་རང་འདི་ནས་ད་ཅིག་རིའི་སྒང་ལ་རིན་པོ་ཆེ་རང་དང་མཉམ་དུ་དེ་ནས་ཡུན་རིང་པོ་དང་མི་ཚེ་མང་ཆེ་བ་རེད། ད་དེ་ནས་ཕར་སྐྱེལ་ཡ་རེད་དོ་བ། ད་ཨ་ནི་དེ་འདྲ་ཡིན་དུས་ཁྱེད་རང་ཅིག་སེམས་ཀྱི་ནང་ལ་ཅིག་མི་ག་རེ་ཟེར་དགོས་ར། སུན་ཡ་འདྲ་བོ་དང་ཉོབ་སྣང་འདྲ་བོ་ཡོང་གི་འདུག་བས། ན་ཡོང་གི་ཡོད་མ་རེད། ས་ཆ་སྐྱིད་པོ་འདུག་ཨ། ས་ཆ་ཁ་སིང་པོ་ཟིང་ཆ་མེད་པ། དེ་ནི་ས་ཆ་ཡང་རྩ་ཆེན་པོ་རེད། རིན་པོ་ཆེ་གི་གནས་རེད། ནི་ས་ཆ་སྐྱིད་པོ་འདུག་ལགས་སོ། ལགས་སོ། དེ་འདྲ་བྱས་ཏེ་ད་ཁྱེད་རང་གིས་སྤྱིར་བཏང་གི་ད་རིན་པོ་ཆེ་གི་ཉམས་ལེན་དང་དེའི་ངོས་ནས་ད་གཙོ་བོ་ནང་གི་གཙོ་བོ་དེ་ད་ལྟ་འདི་རེད་བ། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བཅོས་མ་མ་ཡིན་པ་དེ་རེད་བ། ད་ཁྱེད་རང་གསུངས་པ་ནང་བཞིན་རིན་པོ་ཆེ་ག་དེའི་ཤར་ནུབ་ཀྱི་རྒྱལ་ཁབ་ག་བ་ཕེབས་ན་སུ་ལ་ཐུག་ན་ཁོ་ནི་ཐུགས་དང་ལུས་པོ་གཉིས་ཀ་ལ་ཐང་ཆད་ཡ་མི་འདུག་གཟུགས་པོ་ལ་ཡང་དམིགས་བསལ་ཞིག་འདུག་བ། ད་ལྟ་དགུང་ལོ་87་རེད་བ། ཁ་སང་ཡང་རིན་པོ་ཆེ་ང་བཀའ་མོལ་ཞིག་དེ་འདྲ་བྱས་བྱུང་། དཔེ་མ་སྲིད་པ་ང་ཚོ་ཕ་ཡུལ་བླ་མ་འགྲོ་བའི་ཆོས་ནི་དེ་རིགས་ཡོད་མ་རེད་བ། ད་དགུང་ལ་དེ་ལ་ཕེབས་ཚར་ནི་དེ་འདྲ་ཡོད་མ་རེད། ལོ་5་གི་སྔོན་ལ་ང་ཐའེ་ཝན་ནས་འབྱོར་སྐབས་དང་དེ་དེང་སང་ཡང་དེང་སང་གི་གཟུགས་པོ་ཡང་ཧ་འདུག་རིན་པོ་ཆེ། དེང་སང་ཡང་ཧ་འདུག་དེ་འདྲ་ཅིག་ད་དེ་ཁྱེད་རྣམ་པ་ཚོ་གི་བདག་པོ་ཡག་པོ་ཞིག་རིན་པོ་ཆེ་ཞབས་ཕྱི་ཡག་པོ་ཞིག་བཀའ་དྲིན་ཡང་རེད་ད་རེད་བ། ཕྱོགས་གཅིག་ནས་ཡིན་གྱི་རེད་དེ། ཡང་ན་ཕྱོགས་གཞན་པ་ཅིག་ནས་དངོས་གནས་རིན་པོ་ཆེ་གི་ཁོ་རང་ཅིག་བྱང་ཆུབ་ཀྱི་སེམས་དང་ཉམས་ལེན་རང་གི་སྟོབས་ཀྱིས་ཡིན་ས་རེད་བ། རེད་རེད་རེད་རེད། ཉམས་ལེན་རང་གི་སྟོབས་ཀྱིས་ཡིན་ས་རེད་བསམ་གྱི་འདུག་དེ་འདྲ་རེད། དེ་ནས་ད་ཁྱེད་རང་གི་དེ་དང་མཉམ་དུ་ཁྱེད་རང་གི་ད་ལྟ་བཀའ་འགྱུར་བྲིས་པ་དང་འབྲེལ་བའི་ཐོག་ནས་རེད་བ། ཡང་ཅིག་ཡི་གེ་བསྒྱུར་ཡ་དང་དེ་འདྲ་གནང་གི་ཡོད། ཡོད་ཡོད། ཡི་གེ་ཡང་བསྒྱུར་གི་ཡོད། ལགས་སོ། ཡི་གེ་སྟེང་ལ་ཕར་བསྒྱུར་ཡ། བོད་ཡིག་ནས་དབྱིན་ཇི་སྟེང་ལ་བསྒྱུར་ཡ་དེ་འདྲའི་ཕྱག་ལས་གནང་གི་ཡོད་རེད་བ། ཡོད་ཡོད། གཙོ་བོ་རིན་པོ་ཆེའི་གསུང་ཆོས་དེ་ཚོ་བསྒྱུར་གི་ཡོད། རེད། དེ་ནས་གྲུབ་མཐའ་དེ་ཚོ་ཉམས་ལེན་ང་ཚོ་གྲོས་ཚོགས་ནང་དཔེར་ན་གཤིན་རྗེ་བོད་པ་དེ་ཚོ་ཁྲིད་རེད་དེ། ཉམས་མྱོང་ནས་ཉམས་ལེན་ག་རེ་ཁྲིད་ན་དེ་ཡི་གེ་དེ་ཚོ་ཚང་མ་བསྒྱུར་དགོས་རེད། ད་དེ་མི་ཐུབ་པ་རེད། དེ་དེ་རིང་ད་ཅིག་རིན་པོ་ཆེ་དང་འབྲེལ་བའི་དཔེར་ན། ཁྱེད་རང་གི་དཔེ་སེམས་ནང་ལ་དཔེ་ཚོར་བ་ཤུགས་ཆེན་པོ་ཡོད་པའི་མཉམ་དུ་རིན་པོ་ཆེ་དང་མཉམ་དུ་ཅིག་སྒྲུང་ཐུང་ཐུང་དེ་འདྲ་ལོ་རྒྱུས་དེ་འདྲ་གསུང་ཡ་ཡོད། དཔེ་གཅིག་འདྲ་བོ་ད་མང་པོ་ཞིག་ཡོད་རེད་བ། དེ་ནང་ད་དེ་ཆབ་ཚ་བོ་ཡིན་པ་ཟེར་ན་ད་འགྲིག་གི་འདུག་རེད་བ། ཅིག་མི་གཞན་པ་ཐོག་ལ་བྱུང་བ་ཡིན་ན་ད་ཁྱེད་རང་གི་ཡིན་ན་ད་དེ་གི་མི་འདུག་ཁྱེད་རང་མཐོང་རྒྱུ་ཧ་གོ་ཡ་ཅིག་དེ་འདྲའི་གསུང་ཡ་ཡོད། ང་ཚོ་མཉམ་དུ་འགྲོ་སྒྲུང་ཅིག་དཔེར་ན། ད་རྫུ་འཕྲུལ་གྱི་སྒྲུང་ཅིག་བཤད་ན། རེད། ད་ག་རེ་ཡིན་ན་འགྲིག་གི་རེད་ཟེར་བ། མི་ལ་ཅིག་སེམས་འགུལ་ཐེབས་ཡ་དང་མི་ཨོ་བསམ་ཡ་དང་འདི་ཡི་ཅིག་སེམས་ལ་ཁྱེད་རང་ལ་ཚོར་བ་ཤུགས་ཆེན་པོ་སླེབས་ཡ། དེ་འདྲ་ཞིག་ཡོད་ན་ཆགས་ཡོད་ན་མིན་ན་ད། དེ་ཡང་དཔེར་ན། ད་ཅིག་དེ་ད་ན་རང་དྲན་སོང་། མ་ཚོ་དཔེར་ན་གནམ་གྲུ་ནང་ལ་འགྲོ་འོ་རེད་མཉམ་དུ། ལགས་སོ། དེ་ནས་རིན་པོ་ཆེ་རྟག་པར་མ་ཎི་འཁོར་ལོ་ནང་འཁོར་འཁོར་གི་ཡོད་རེད་བ། རེད། དེ་ནས་ཡང་ད་རིན་པོ་ཆེ་ཁྲིད་དུས་གཟིམ་ན་ཡག་པོ་རེད་བསམ་སོང་། རྟག་པར་འཁོར་གི་ཏོ། རེད། དེ་ང་ཚོ་ཡང་ཐག་རིང་པོ་འགྲོ་དགོས་རེད། དེ་ནས་ད་འཁོར་ལོ་དེ་ང་གི་འཁོར། རིན་པོ་ཆེ་དེ་གཟིམ། ཡིན་ན་ཁྱེད་རང་ཡིན་གཅིག་མིན་གཅིག་འཁོར་དགོས་རེད་གསུངས་སོང་། དེ་ནས་ཡ་ཡ་འཁོར་དགོས། དེ་ནས་ཡ་མ་ཎི་འཁོར་ལོ་འཁོར། དེ་ནས་རིན་པོ་ཆེ་གཟིམ། དེ་ནས་དཔེ་མཐུག་པོ་གཟིམ་སོང་བསམ་སོང་། དེ་ནས་དེ་ཟ་དེ་ཀུ་ཏོ་ནང་ད་དེ་ནས་ད་ལྟ་གཟིམ་གི་དེ་ནས་ང་ནང་ཁ་ནས་ཕར་ཤ། ལོག་དེ་ཆབ་ཚ་བ་དེ་ད་ཡོད་དེ་དེ། དེ་ནས་ང་ཐང་ཆད་ངའི་ཐང་ཆད་ར། དེ་ནས་ང་དེ་ཅིག་ན་མ་ཤོག་དེ་ནས་མ་ནི་དེ་ནས་ལམ་སང་མ་ཤོག་དུ་རིན་པོ་ཆེ་གཉིད་སད་སོང་། ད་ཁྱེད་རང་འཁོར་ལོ་དེ་འཁོར་གི་རེད་གསུངས་ལབ་མ་སོང་ངས། ལམ་སང་རིན་པོ་ཆེ་ཧ་གོ་རེད། དེ་ནས་ང་དེ་ཁྱད་མཚར་རེད་བསམ་སོང་། དེ་ང་ཅིག་ད་རིན་པོ་ཆེ་ཅིག་ང་ཚོ་ཕར་ལྟ་དུས་ཅིག་གཉིད་ཁུག་གི་རེད། ད་ཅིག་གང་ཧ་གོ་གི་མ་རེད་བསམ་ན་ཡང་། ད་ཁོང་ཚང་མ་ཧ་གོ་གི་རེད། རིན་པོ་ཆེ་ག་དུས་ཡིན་ན་ཚང་མ་ཧ་གོ་གི་རེད། ལགས་སོ་ལགས་སོ། ང་དེ་ན་ཡིད་ཆེས་ཆེན་པོ་འདུག་དེ་ནས་དེ་འདྲ་བོ། ད་དེ་འདྲ་བོ་མང་པོ་ཡོད་རེད། དེ་འགྲིག་རེད། དེ་འགྲིག་གི་རེད་ལགས། ད་དེ་ད་ལྟ་སངས་རྒྱས་རྣམ་པས་གསུངས་ཡོད་ཀྱི་རེད། ད་ལྟ་གནམ་གྲུའི་ནང་གི་ཕེབས་པའི་སྐབས་སུ་རེད་བ། དེ་འདྲ་ར་བོ་དང་ད་དེ་ལོ་རྒྱུས་ཡོད་རེད། སྔ་ཕྱི་ང་ཚོ་བླ་མ་ཡང་ཨ་རིའི་མཁན་ཆེན་པད་མ་ཚེ་དབང་ཟེར་བ་ཞིག་ཡོད་རེད་བ། མཁན་པོ་པད་ཚེ་ཁོང་འདྲ་བོ་ཡིན་ན་ཕྱི་རྒྱལ་དེ་འདྲ་ཕེབས་དུས་ད་གནམ་གྲུའི་ནང་གི་ཕེབས་པ་ཡིན་ན་ཡང་ད་གནམ་གྲུ་མཚམས་མཚམས་གནམ་གྲུའི་ནང་ཁ་ལག་ཡག་པོ་འཕྲོད་གི་མ་རེད་བ། ད་ཕ་ཡུལ་གྱི་མི་རེད། དེ་ནས་ཅིག་ཡང་དེ་འདྲའི་ཅིག་དུས་ཚོད་ད་ཡང་རང་བོ་སྒུག་ཡ་ཅིག་རེད་ཀྱང་ན་ཡང་ཉིན་གུང་གི་ཞལ་ལག་མ་གཏོགས་ཤིག་དགོང་དག་ཞལ་ལག་ཆོག་གི་མི་འདུག་ཨ། ཁམས་པ་བན་དེ་གུང་ཚིགས་ཟེར་ནས་ད་ལྟ་ང་ཚོ་ད་དགེ་སློང་ཁོང་གི་དེ་འདྲའི་ནང་འདུག་ཨ་ནི་ད་ཉི་མ་གཅིག་ལ་ཞལ་ལག་མ་རག་ན་ཡང་ཨ་ནི་བཞུགས་བཞུགས་ཡ། དེ་འདྲ་ཅིག་ཁོང་ཚོ་རྣམ་ཐར་ན་དེ་འདྲ་བྲིས་ཡོད། ད་དེ་ནང་བཞིན་མགར་ས་རིན་པོ་ཆེ་དེ་ཕེབས་དུས་ད་ཁོང་འཁོར་ལོ་ནང་ད་དེ་ཁོང་འཁོར་ལོ་དེ་དཔེ་རྩ་ཆེན་པོ་བརྩི་དགོས་རེད། ང་ཚོ་ཡང་ད་དེ་དང་ནམ་རྒྱུན་ཤོག་འཁོར་ལོ་བསྐོར་ནས་ང་ཡང་ཅིག་དགེ་བ་བསྒྲུབས་ནས་ཡིན་མདོག་མདོག་བྱེད་ཡག་ཆེད་དུ་དངོས་གནས་མིན། ད་ དེ་རིན་པོ་ཆེ་བྱིན་རླབས་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་འདི་གང་སྔར་ཕ་མ་རིན་པོ་ཆེ་རིན་པོ་ཆེ་དེ་ཐབས་ཤེས་དཔེ་མང་པོ་འདུག་ད། དེང་སང་ནང་བཞིན། ཐབས་ཤེས་དཔེ་མང་པོ་འདུག་རེད། ཅིག་མ་འདྲ་བ་སྟབས་བདེ་བོ་ཡིན་པ་ལ་དེ་འདྲ་ཡི་གེ་སྦྱར་ཡ་གཟུངས་སྔགས་གང་རེད་ཟེར་ན་ཁོང་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཡིན་དུས་ཚང་མ་དེ་ཁོ་རང་དེ་ལ་བརྟེན་ནས་དེ་ནི་ང་ཚོ་ཡིན་ན་སྟབས་བདེ་ལས་སླ་མདོག་ཁ་བོ་ཡིན་པ་ལ་ཡང་སེམས་ལ་འཁོར་གི་མེད་པ་འདྲ་བོ། ང་ཚོ་ལ་དངོས་གནས་ཀྱི་ཆོས་ཀྱི་ནང་ལ་ཡོད་ཡོད་པ་ལ་ནམ་རྒྱུན་བེད་སྤྱོད་བཏང་གི་མེད་པ། ཐབས་ལམ་ཚང་མ་དེ་རིན་པོ་ཆེ་བེད་སྤྱོད་བཏང་རེད། ཨ་ནི་ང་ཚང་མ་སྟབས་བདེ་བོ་དང་ལེན་བྱེད་ཐུབ་པ་ཅིག་དཔེ་དགའ་བོ་ཅིག་མ་གཏོགས་ཡང་མཚམས་མཚམས་བླ་མ་དེ་ཚོ་དེ་འདྲ་ཡོད་རེད། གསུང་ཡ་རྐྱང་རྐྱང་བྱེད། རེད་བ། དེ་འདྲ་ཆགས་དུས་ཡང་མི་ཚང་མ་ད་ཅིག་ནོ་ལེཇ་ཤེས་ཡོན་འདྲ་བོ་རེ་ཡོད་རེད་མ་གཏོགས་པའི་དེ་འདྲའི་ལག་ལེན་གྱི་ཐོག་ནས་མེད་པ་ཅིག་ཡང་ཁ་ཤས་ཀྱི་ལག་ལེན་སོང་ན་ཡང་སྒོམ་རྒྱབ་ཡ་རྐྱང་རྐྱང་སོང་རྒྱག་ན་ཡང་དེ་འགྲིག་གི་མ་རེད་བ། རིན་པོ་ཆེ་གི་ཁོ་རང་གི་ད་ཅིག་ཅིག་ཕྱག་ལས་གནང་སྟངས་དཔེར་ན་རིན་པོ་ཆེ་གི་ད་ང་ད་ལྟ་གོ་མི་འདུག་མ་གཏོགས་དེ་དེ་ཀློག་གི་སྒང་ལ་ཡང་དཔེར་ན་ཧོང་ཡིག་གི་འབྲི་སྟངས་རེད། སྔགས་རེད། འདྲ་མི་འདྲ་ཐབས་ལམ་འདྲ་མི་འདྲ་ཞིག་མང་པོ་བེད་སྤྱོད་བཏང་ནས་ཁྱད་པར་དུ་དེང་སང་ད་ནུབ་ཕྱོགས་དང་དེ་འདྲའི་སྤྱི་ཚོགས་ཡིན་ན་དེ་ཚོའི་རིགས་དེ་གི་དཔེ་མི་མང་པོ་ཞིག་ཕན་ཐོགས་འདུག་བ། དེ་འདྲའི་ད་རིན་པོ་ཆེ་གི་འཁོར་ལོ་བསྐོར་ཡ་དང་དཔེ་རྩ་ཆེན་པོ་ཚོ་ལ་དེ་དང་འཁོར་ལོ་རྩ་ཆེན་པོ་དེ་མགར་ཆེན་དགོན་པ་ལ་འཁོར་ལོ་དཔེ་རྩ་ཆེན་པོ་ཞིག་འདུག་བ། ཡང་ཁོ་ཚོ་དེ་འདྲ་ལོ་རྒྱུས་འདུག་བ། འཁོར་ལོ་གི་ཀྱང་འཁོར་ལོ་ལ་བརྟེན་ནས་སེམས་ཅན་གྱི་དོན་མཛད་ཡག་གི་བཀའ་བབས་ཡ་འདྲ་བོ་ཡིན་ས་རེད། དེ་འདྲ་ཡིན་ཙང་མགར་ཆེན་རིན་པོ་ཆེ་བཅོམ་ལྡན་འདས་ཡོན་ཏན་དེ་མཚམས་མཚམས་ང་རང་ཁུར་ཡོང་གི་ཡོད་རེད། ཡག་པོ་རེད། ལགས་སོ། ད་རིན་པོ་ཆེ་ད་མིག་དཔེ་ལྟ་ས་རེད་མི་ལ། ཁོ་ན་མཚམས་མཚམས་ང་སྐྱེ་རྒྱུ་མེད་ན་འགྲིག་གི་རེད་བསམ་གི་འདུག་ལགས་སོ། སྐྱེ་རྒྱུ་གང་ཡང་མེད་ན་གང་ཡིན་ཟེར་ན་རིན་པོ་ཆེ་ལ་མིག་ལྟ་ན་ཚང་མ་ཧ་གོ་གི་རེད་བསམ་གི་འདུག་ཁོ་ད་ཁོང་ད་རེད་ཆོས་བྱེད་ཡ་གཅིག་པོ་དེ་འདྲ་མ་རེད། ལགས་སོ། ད་དཔེར་ན། ཁོང་དེ་དཔེར་ན་ཁྲུས་ཁང་གི་ནང་ལ་ཁོང་ཞལ་ངོ་ཁྲུས་རྒྱག་ཡ། ཁྲུས་རྒྱག་ཁྲུས་རྒྱབ། དེ་ནས་ཁོང་དེ་མང་པོ་མང་པོ་དེ་དགའ་ཡ་ཡོད་རེད་བ། དེ་ནས་ཆུ་མ་མངགས། དེ་ནས་ཉི་མ་མང་པོ་མང་པོ་མང་པོ་དེ་གི་ཁྲུས། དེ་ནས་ང་ཚོ་ཚ་བ་ནས་མངགས་ཉེ་ཆོག་གི་མ་རེད། དེ་ནས་ཆུ་ཐིགས་པ་གཅིག་འཕྲོ་བརླག་བཏང་ན་ཡི་དྭགས་ཀྱི་སྐྱེ་བ་ལེན་འགྲོ་གི་རེད་གསུང་གི་འདུག་དེ་ནས་ཇ་བཟོ་ན་དེ་ནས་དཔེ་བརྩི་གི་འདུག་ཐིགས་པ་རེ་རེ་བརྩི་གི་འདུག་དེ་ནས་ད་མཚམས་མཚམས་ལ་ཆུ་བཙོག་པ་ཁ་ངོ་འཁྲུ་གི་འདུག་ད་ང་ཚོ་ཡག་པོ་མ་བལྟ་ན་དེ་ནས་དེ་འདྲ་གནང་གི་འདུག་དེ་ནས་ཆུ་ནང་འཕྲོ་བརླག་བཏང་གི་ཡོད་མ་རེད། ཡང་ན་གད་སྙིགས་ནང་གི་ཤོག་གུ་ཅིག་ལ་ང་ཚོ་ཕི་ན་གསང་སྤྱོད་ནང་ལ་དེ་ནས་གདོང་པ་སེ་དེ་ནས་ནང་དུ་གང་ཡང་འཕྲོ་བརླག་མ་བཏང་། དེ་ནས་ཡི་དྭགས་སྐྱེ་བ་ལེན་འགྲོ་གི་རེད་དེ་ནས་གསུང་གི་འདུག་དེ་ནས་ངོས་ནས་ཚིག་གཅིག་གང་ཡང་མ་གསུངས་ན་ཡང་མིག་གིས་བལྟས་ན་དེ་ནས་ཚང་མ་ཧ་གོ་གི་རེད་བསམ་གི་འདུག་སྤྱིར་བཏང་དེ་ད་ག་རང་རེད། ང་གི་ཁ་སང་རྩོམ་ཡིག་ཅིག་བྲིས་ཡིན། རིན་པོ་ཆེ་ལ་ཕུལ་ཡིན། རྗེས་མ་ངས་ཁྱེད་རང་ལ་ཕུལ་ཡོང་། ལགས་སོ། བོད་ཡིག་གི་དང་རྩོམ་ཡིག་ཅིག་བྲིས་ཡོད། དེའི་ནང་ངས་དེ་ལ་ཡང་ད་རིན་པོ་ཆེ་ལ་དཔེར་ན་ཨ་རི། ཨེ་ཤ་ཡ། མེག་སི་ཀོ། ཡོ་རོབ། ད་འཛམ་བུ་གླིང་ག་རེ་དཀར་པོ་ནག་པོ་ཚང་མ་དེ་སློབ་མ་རེད་འདུག་པ་རེད། ད་དེང་སང་རིན་པོ་ཆེ་དེ་འདྲའི་དགུང་ལོ་མཐོན་པོ་རེད་དེ། ད་ཁྱེད་རྣམ་པས་ངས་གོ་ན་བཀའ་ཆོས་གསུང་བའི་སྐབས་སུ་རྒྱལ་ཁབ་60་གི་མི་ཡོད་རེད་ཟེར་འདུག་མཚམས་མཚམས་ལ་ད་དྲ་ཐོག་ནས་གསན་མཁན་རེད། ད་ག་རེ་རེད་ལབ་འོང་དུས་དྲང་མོ་བཤད་ན་དེ་རྩ་བ་དེ་ཁྱེད་རང་སྐད་སྒྱུར་ཡག་དྲགས་ནི་མ་རེད་བ། ད་དེ་མ་རེད་བ་ཡ། མ་རེད། ཁྱེད་རང་སྐད་སྒྱུར་ཡག་པོ་རེད་དེ་ཡིན་ནའང་ཁོ་སྐད་སྒྱུར་ཡག་ནི་མ་རེད། མ་རེད་མ་རེད། འོ་ན་ག་རེ་རེད་ཟེར་ན་རིན་པོ་ཆེ་གི་གསུང་བ་དེ་དཔེ་མི་སྲིད་པ་རྒྱ་ཆེ་ནི་དེ་རྐྱང་པ་མ་རེད་ཡ། ག་རེ་རེད་ཟེར་ན་རིན་པོ་ཆེ་གི་ཁོ་རང་མ་བཅོས་པ་གཤིས་ཀ་དེ་དང་བྱང་ཆུབ་ཀྱི་སེམས་དང་འཛུམ་མདངས་དང་། རེད། ཧ་ཅང་གི་སྟབས་བདེ་བོ་ཡིན་པ་ལ་མི་ཚང་མའི་སེམས་ལ་ཟུག་འགྲོ་གི་འདུག་ཨོ་དེ་རེད་བཞག་ད་དེ་ངའི་བླ་མ་རེད་བཞག་ཁ་སང་ཁོང་གི་དེབ་ཅིག་ནང་ཚེ་རབས་ལས་ཀྱི་བླ་མ་ཟེར་གྱི་འདུག་ཚང་མས་དེ་འདི་ཁོང་གི་ཚེ་རབས་ལས་ཀྱི་བླ་མ་རེད་འདུག་བསམ་ཡ་འདྲ་བོ་ཆགས་འགྲོ་འདུག་དེ་འདྲ་ཡིན་ཙང་དེ་དངོས་གནས་མཚམས་མཚམས་དངོས་སུ་སྐད་ཆ་མང་པོ་མ་བཤད། ཁ་བརྡ་མང་པོ་མ་བཤད་ནའང་ཚང་མ་ཏག་ཏག་ར་འཕྲོད་རེད། རེད་རེད་རེད། ད་ཁྱད་པར་དུ་ད་ལྟ་སོང་བ་དེ་ད་རིན་པོ་ཆེ་གི་ཇ་དེ་འདྲའི་དེང་སང་ཇ་དེ་འདྲའི་གི་འཐུང་དུས་ཀྱི་ཇ་ཁུག་མ་འདྲ་བོ་ཆུང་ཆུང་ཡོད་རེད་བ། དེ་འདྲའི་ཅིག་ཡིན་ན་ཤོ་ཡུན་རིང་བཙིར་ནས་དེ་འདྲ་བྱས་ནས་དེ་འདྲ་ཡང་དང་བསྐྱར་དུ་དེ་འདྲ་བྱས་ནས་འཐུང་གང་འཕྲོ་བརླག་མི་བྱེད་བ། ཆུ་ཐིགས་པ་གཅིག་གི་འཕྲོ་བརླག་མ་ཡོད་ས་དེ་ཚོའི་རིགས་དེ་དཔེ་མི་སྲིད་པ་མིག་དཔེ་གལ་ཆེན་པོ་རེད་འདུག་བ། མིག་དཔེ་ཧ་ཅང་གལ་ཆེན་པོ་དེ་འདྲ་རེད་འདུག་ང་ཡང་ཐེངས་དང་པོ་2006་ཡིན་ན་7་ཡིན་ན་གཅིག་ལ་སྦིས་རི་ནས། སྦིས་རི། ཡ། སྨྱུང་གནས་ལྷ་ཁང་ནང་ལ་ཕེབས་སོང་། དེའི་སྐབས་སུ་ཁྱོད་ཡོད་ས་མ་རེད། ཡོད་རེད། 2006་7་7། ཡོད་རེད། དེ་དུས་རིམ་པ་བཞིན་ང་ཚོ་དེ་དུས་དེ་ང་ཚོ་ཡོད་ས་རེད། ཀུན་དེ་ང་རྫོང་སར་བཤད་གྲྭ་ལ་ཡོད་རེད། རེད། དེ་དུས་ང་ཚོ་ དེ་སྐབས་སུ་ང་གཅིག་པུ་མ་གཏོགས་ཅི་འགྲོ་མཁན་ཞིག་ད་མི་འདུག་དེ་ནི་བླ་མ་མགར་ཆོས་རིན་པོ་ཆེ་རྩ་ཆེན་པོ་ཡིན་པ་འདྲ་བོ་ཅིག་ཧ་གོ་སོང་། ག་རེ་རྩ་ཆེན་པོ་ཡིན་ཧ་གོ་མེད་རེད་བ། ཨ་ནི་ང་འགྲོ་ཡིན། རིན་པོ་ཆེ་ང་ལ་འདི་ནི་ཁོང་གི་དེ་དུས་ཁུག་མ་དམར་པོ་ཅིག་སྒོར་མོ་འདྲ་ཁ་ཤས་དེ་འདྲའི་རྒྱ་མི་སྒོར་མོ་འདྲ་དེ་འདྲ་ཚང་མ་ཅིག་སྤྲད་གནང་གོ། དེ་དཔེ་དགའ་སོང་བ། ཅི་ཞིག་ན་དེ་ཡིན་ས་རེད། ང་དཔེ་རིན་པོ་ཆེ་ལ་དགའ་ཡ་ཅིག་དགོང་མོ་མར་ང་རང་གཅིག་པུ་ཡོང་དུས་མར་སྤྲོ་དྲག་ཡ་འདྲ་བོ་ཅིག་སེམས་པ་དེ་དཔེ་སྐྱིད་པོ་ཞེ་པོ་ཅིག་ཆགས་འདུག་བ། དེ་རེད། དེ་སྨྱུང་གནས་ལྷ་ཁང་ནང་ཆེན་གྱི་གཞིས་ཆགས་ཡོད་པ་དེ་ན་བཞུགས་འདུག་དེ་འདྲའི་འདྲ་བ་དེ་ནས་བཀའ་མོལ་ཆུ་ཚོད་1་ལྷག་ཅིག་ཞུས་ཡིན། ད་དེ་སྐབས་སུ་གཞན་པ་གྲྭ་པ་དང་ཁྱེད་རྣམ་པ་སུ་ཡང་དྲན་གྱི་མི་འདུག་རིན་པོ་ཆེ་གཅིག་པུ་འདྲ་བོ་རེད་ཤག་དེ་སྐབས་སུ་ང་ཚོ་ན་འགྲོ་དུས། དེ་འདྲ་རེད་དེ། དེ་གི་གཙོ་བོ་དེ་ག་རེ་ཟེར་ན་ང་རང་ཡང་ཉམས་མྱོང་དེ་ག་རང་ཡིན། ད་ང་རང་བླ་མ་མང་པོ་ཡོད་དེ་ནམ་རྒྱུན་ཡིན་ན་བླ་མ་ཆེན་པོ་དེ་འདྲ་ཅིག་དང་མཇལ་ཐུབ་ཀྱི་ཡོད་རེད་བ། ད་ད་ན་སེམས་ཀྱི་སྟེང་ནས་དངོས་གནས་ཀྱི་ད་ཅིག་ཚོར་བ་ད་ཁ་སང་དེ་ནས་ང་ཨོ་སི་ཁྲུ་ལི་ཡ་ནས་ད་ང་རང་མི་སེར་ཆགས་ནས་པ་སི་པོ་ཊི་རག་ནས་ད་ཕྱི་ལོགས་ལ་འགྲོ་ཡ་སྟབས་བདེ་བོ་ཆགས་ད་ལོ། ཨ་ནི་ཐེངས་དང་པོ་ཕྱི་རྒྱལ་ལ་སླེབས་ཡ། ཏོག་དབྱིབས་ནད་དུག་གི་རྗེས་ལ་ཐེངས་དང་པོ། ཨ་ནི་སོ་སོ་གི་ལམ་ཡིག་འདྲ་བོ་ལག་ཁྱེར་འདྲ་བོ་ཡག་པོ་ཅིག་འཁུར་ཡ་ཡོད་པའི་ཐོག་ནས་སྟབས་བདེ་བོ་བྱས་ནས་ཕྱི་རྒྱལ་ཡོང་ཡ་ཐེངས་དང་པོ། ཨ་རི་ལ་ཡོང་ཡ་ཐེངས་དང་པོ་རེད། ད་ལྟ་རེད། ད་ཐེངས་དང་པོ་རེད། ལག་ཁྱེར་ཡོད་ལ་རིན་པོ་ཆེ་མཇལ་ཡོང་ད་དེ་ང་རང་མི་ཚེའི་རེ་བ་འདྲ་བོ་རེད། ཨོ་དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་གཅིག་པ་རེད་བ། བླ་མ་བཀའ་དྲིན་ཅན་གྱི་ཚིག་གི་བྱིན་རླབས་དང་ཚང་མ་ཐོབ་ཡོད་རེད། ཚང་མ་ཆོས་གྲོགས་རྐྱང་རྐྱང་རེད་དེ་ཡོད་རེད་བ། དེ་འདྲ་དེ་རང་ཡང་རིན་པོ་ཆེ་གི་ལ་ད་ང་ཚོ་གི་བཀའ་མོལ་དང་ཁ་བརྡ་དེ་ཚོ་བྱེད་ཐུབ་པ་དེ་དཔེ་དགའ་བོ་བྱུང་སོང་ལ། དེ་འདྲ་ཡིན་དུས་ཡང་མང་པོ་ཞིག་གིས་དེ་འདྲ་བརྒྱུད་ནས་ཨོ་ད་དངོས་གནས་ང་ཚོ་ལ་དེ་དམིགས་ཡུལ་ཞིག་ཡོད་ནས་རིན་པོ་ཆེ་ལ་དད་པ་བྱེད་ཀྱི་ཡོད་མ་རེད་བ། སོ་སོ་བཅོས་མ་མིན་པའི་ཚོར་བ་རེད་བ། ད་ང་ཚོ་གཞན་པ་ཅིག་ཞི་བ་རིན་པོ་ཆེ་ནང་བཞིན་ཉམས་དང་རྟོགས་པ་མེད་ན་ཡང་ཚོར་བ་བཅོས་མ་མ་ཡིན་པ་ཞིག་ཐོག་ནས་འདི་ལ་སླེབས་བསྡད་ཡོད་རེད་བ། རིའི་སྒང་དེ་ལ། རི་དང་དེ་ཡང་བདེ་གཤེགས་ཕག་མོ་གྲུ་པ་གི་གདན་ས་ཀུན་ཏུ་བཟང་པོའི་ནགས་ཁྲོད་ནང་ཡིན། དེ་འདྲའི་དཔེ་མི་སྲིད་པའི་དེ་འདྲའི་འདུག་བ། དེང་སང་གི་བླ་མ་ཆེན་པོ་ཡིན་ན་ད་ཐུགས་ཁག་ཡོད་མ་རེད། ད་མང་ཆེ་བ་གྲོང་ཁྱེར་དང་སྟབས་བདེ་བོ་དང་འགྲིམ་འགྲུལ་སྟབས་བདེ་བོ་དང་མི་མང་པོ་ཡོད་ས་རྐྱང་རྐྱང་ཕེབས་ཀྱི་ཡོད་རེད་བ། ད་རིན་པོ་ཆེ་དང་པོ་ཉིད་ནས་ཁོ་རང་ས་ཆ་འདིར་ཕེབས་ནས་ཨོ་འདི་ཡག་པོ་འདུག་དགོངས་པ་དེ་ཚོ་སྤྱིར་བཏང་གི་ཁོ་རང་ཕུགས་རྒྱང་རིང་པོ་གི་དགོངས་པ་ཅིག་དང་མ་འོངས་སྔོན་གཟིགས་ཟེར་གི་འདུག་བ། དང་དེ་རེད་འདུག་བ། ད་མ་འོངས་པ་ཡིན་ན་རིན་པོ་ཆེ་ཤར་བཞུགས་པའི་སྐབས་ད་ཡིན་ད་ཡིན་མ་བཞུགས་པའི་སྐབས་ཡིན་ན་ད་ས་ཆ་འདི་གནས་རི་ཆགས་ཚར་རེད། ད་གནས་རི་ཆགས་ཚར་རེད་བ། ཨ་ནི་ད་ནང་པ་གི་ཆོས་དེ་དང་བོད་ནང་རྐྱང་པ་ཡོད་པ་ཅིག་མ་རེད། བོད་ནང་ན་ད་གུ་རུ་རིན་པོ་ཆེ་ནི་ཀརྨ་ག་རེ་ཅིག་ནི་འགྲོ་མགོན་འཇིག་རྟེན་གསུམ་མགོན་གི་ནི་ད་མང་པོ་ཤོད་ཅིག་ཡོད་རེད་བ། ད་ག་རེ་ས་དགེ་བཀའ་རྙིང་ཚང་མ་ཡོད་རེད་བ། ད་ས་ཆ་འདི་འདྲ་བ་ཡིན་ན་འདི་འདྲའི་ག་ཙམ་ཆོས་ཚོགས་ཅིག་དང་ཁང་པ་ཞིག་ཡོད་པ་མ་ཡིན་པར་ས་གཞི་ཆེན་པོ་དེ་རི་རྡོག་རྡོག་ཚང་མ་འདི་འདྲ་དེ་སྒོམ་སྒྲུབ་ཉམས་ལེན་གྱི་ལྟེ་བ་ཆགས་ཚར་བ། རེད་ལ། མ་འོངས་པ་ད་འདི་གནས་རི་ཆགས་སོང་རེད་ད། རེད། ཨ་ལགས་སོ། དེ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཞན་པ་ཅི་གསུང་ཡ་ཡོད་པ་དེ་ཁ་སྣོན་ཁ་གསབ། ང་དཔེ་དགའ་བོ་བྱུང་སོང་། ཨ་ལགས་སོ། ཡ་ཡ་ཆེ་ཡ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་དམིགས་བསལ་གཞན་པ་ཅི་མེད་པ། གཞན་པ་མེད། ཨ་ཡ་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཡ། ཡ་ཡ་ཡ། ལགས་སོ། ཨ་ནི་ཚར་རེད།